དེ་ང་རང་ཚོ་ག་རེ་ཡོང་གི་ཡོད་རེད་ཟེར་ན། ལུས་ལ་སྐབས་སྐབས་ལ་ལུས་ལ་སྡུག་བསྔལ་འབྱུང་གི་ཡོད་རེད། སྐབས་སྐབས་ལ་སེམས་ལ་ཡིད་མི་བདེ་བ་དང་སྡུག་བསྔལ་བ་འབྱུང་གི་ཡོད་རེད། ད་དེ་ལས་ཐར་བའི་གི་ཐབས་མང་པོ་ཅིག་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་འཇིག་རྟེན་གྱི་བྱ་བའི་གི་སྒོ་ནས་གནས་སྐབས་ཐར་ན་ཡུན་རིང་པོ་ཅིག་ཐར་གྱི་ཡོད་མ་རེད་ལ། དེ་ནི་དེ་ཐར་བའི་གི་ཐབས་དེ་ལ་ག་རེ་རེད་ཟེར་ན། སྤྱིར་བཏང་གི་སེམས་ལ་སྡུག་བསྔལ་བྱུང་ན་ཡང་འདྲ། ལུས་ལ་སྡུག་བསྔལ་ན་ཚ་ལ་སོགས་པ་བྱུང་ན་ཡང་འདྲ་སྟེ། དེ་ད་ལྟ་ཀུན་རྫོབ་འཁྲུལ་སྣང་རེད། འཁྲུལ་སྣང་དེ་འཁྲུལ་སྣང་ཡིན་པ་ལ་ཤེས་ནས། དང་པོ་ཐོས་བསམ་གྱི་ཤེས་པས་ཧ་གོ། དེ་ནི་དེ་སྒོམ་པའི་ཉམས་མྱོང་གི་གཏན་ལ་ཕབ་ནས། དེ་ནི་དེ་ཉམས་སུ་མྱོང་ན་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་གི་ཐབས་གསུངས་ཡོད་རེད། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་དེ་ཏོག་ཙམ་རྒྱ་ཆེ་ཡོང་དུས་དེ་ལ་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་གི་ཚབ་ལ་ང་རང་གི་སེམས་ཀྱི་ངོ་བོ་ལ་བལྟས་ན། སེམས་དེ་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་རེད་ལ། སྟོང་པ་ཡིན་པ་དེ་གི་གནས་སྟངས་དེ་ཧ་གོ། སྟོང་པ་ཡིན་ན་ཡང་སྟོང་པ་ཅི་ཡང་མེད་པ་འདྲ་པོ་ཅིག་ལ་བེམ་སྟོང་ཅིག་ལ་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད། གང་ག་གསལ་བ་ཡོན་ཏན་གྱི་ཆ་ཤར་འཆར་དུ་རུང་བ། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འཆར་དུ་རུང་བ་གི། དེ་ནི་དེའི་གནད་འགག་འདྲ་པོ་དེ་ག་ན་ཡོད་རེད་ཟེར་ན། ང་རང་ཚོའི་སེམས་ཀྱི་སྟེང་དུ་ཡོད་རེད། དེ་ཐག་རིང་པོ་ཞིག་ལ་ཡོད་རེད་པས་ཟེར་ན་ཐག་རིང་པོ་ཞིག་ལ་ཡོད་མ་རེད། ཐག་ཉེ་པོ་ང་རང་གི་སེམས་ཀྱི་སྟེང་དུ་ཡོད་རེད་ལ། དེ་ནི་རིགས་ཤེས་ཀྱི་ནོར་བུ་ཟེར། ད་དེ་ངོ་མ་དངོས་གནས་ཀྱི་ནོར་བུ་འདྲ་པོ་དེ་ག་ན་ཡོད་རེད་ཟེར་ན་ང་རང་ཚོ་ལ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་དེ་ཡོད་པ་ཧ་མ་གོ་བ་རེད། དེ་བརླག་སོང་བ་རེད། ད་དེ་བརླག་སོང་བ་ནོར་བུ་ཅིག་ནོར་བུ་དེ་དངོས་གནས་འཁོར་བའི་སྡུག་བསྔལ་ལས་གྲོལ་བྱེད། སངས་རྒྱས་ཀྱི་ཡོན་ཏན་ཐོབ་བྱེད། དེ་ག་ན་ཡོད་རེད། ང་རང་ཚོ་སྒོམ་ཡག་པོ་ཅིག་ང་རྒྱབ་དགོས་ཀྱི་འདུག་ཟེར། དེ་སྒོམ་རྒྱབ་ཐུབ་ཀྱི་མི་འདུག་བསམ་ན། སྒོམ་རྒྱབ་ཐུབ་བྱེད་ཀྱི་ནུས་པ་དེ་ག་ན་ཡོད་རེད་ཟེར་ན་ང་རང་གི་སེམས་ཀྱི་སྟེང་དུ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་དང་པོ་ནས་སེམས་ཀྱི་སྟེང་དུ་བསམ་བློ་ཞེ་དྲག་མ་བཏང་ནས་བརླག་སོང་བ་རེད་ལ། དེ་ནས་དེ་བརླག་སོང་ན་དེ་ནས་ག་འདྲས་བྱུང་ཡོད་རེད་ཟེར་ན། སེམས་ལྡན་དབུལ་ཕོངས་ངས་ཅི་ཞིག་ལྟར་ཏེ་ཟེར། དེ་ནས་ང་རང་དཔེར་ན་མི་གཅིག་ལ་ནོར་བུ་ཡག་པོ་ཅིག་ཡོད་ན། དེ་ནས་དེ་ནོར་བུ་དེ་བརླག་སོང་ན། དེ་ནས་དབུལ་པོ་ཆགས་ཀྱི་ཡོད། སྤྲང་པོ་ཆགས་ཀྱི་ཡོད། ད་དེ་ནོར་བུ་དེ་རྙེད་ན་ཕྱུག་པོ་ཆགས་ཀྱི་ཡོད་རེད། སེམས་ལྡན་དབུལ་ཕོངས་ངས་ཅི་ཞིག་ལྟར་ཏེ། ད་ང་རང་དཔེ་སྐྱོ་པོ་སྡུག་པོ་འདྲ་པོ། ད་སེམས་དེ་སྐྱོ་པོ་སྡུག་པོ་ཞིག་དགོས་ཡོད་རེད་པས་ཟེར་ན་ཡོད་མ་རེད། ནོར་བུ་དེ་ང་རང་ལ་ཡོད་རེད་ལ། ནོར་བུ་དེ་ང་རང་ལ་ཡོད་རེད། དེ་ཡིན་ན་ཡང་དེ་ཧ་མ་གོ་བ་བྱས། ང་རང་གི་ནོར་བུ་དེ་ང་རང་ལ་ཡོད་པ་དེ་ཧ་མ་གོ་བ་བྱས། དེ་ནི་བེད་སྤྱོད་བཏང་མ་ཐུབ་པ་བྱས། དེ་ནི་དེ་བརླག་སོང་བ་འདྲ་པོ་ཅིག་རེད། ནས་ད་མཐོང་ཆོག་ཆོག་འདྲ་པོ་ཡོད་རེད་ལ། དེ་མཐོང་གི་ཐབས་ལ་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། གང་ཤར་ཁྲེགས་ཆོད་ཀྱི་ཤེས་རབ་རལ་གྲི། ཐད་ཀར་ཐོལ་བྱུང་གི་སེམས་ལ་བཏབ་པས། འདི་ཡིན་དེ་ཡིན་འདི་ཡིན་གྱི་ངོས་བཟུང་བྲལ་ཙང་ངོ་བོ་སྐྱོང་རྒྱུ་དེ་ཨེ་ཡིན་སྙམ་མོ་ཟེར། གང་ཤར་ཁྲེགས་ཆོད་ཀྱི་ཤེས་རབ་རལ་གྲི་ཟེར་མཁན་དེ་ད་ང་རང་ཚོ་གི་ད་ལྟ་དེ་རང་ལ་ཡོད་པའི་ནོར་བུ་དེ་ཐོབ་ཡག་དེ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ང་རང་གི་ཤེས་རབ་དེ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ཤེས་རབ་དེ་ལ་ཤེས་རབ་ལ་རྣམ་པ་གཉིས་ཡོད་རེད། ཤེས་རབ་ལ་རྣམ་པ་གཉིས་ཡོད་པ་དེ་གཅིག་རྗེས་དཔག་གི་ཤེས་རབ། གཅིག་མངོན་སུམ་གྱི་ཤེས་རབ། གཅིག་རྗེས་དཔག་གི་ཤེས་རབ་ལ་བརྟེན་ནས། དེ་ནས་ད་དཔེར་ན་དབུ་མའི་བསྟན་བཅོས་ལ་སོགས་པ་དེ་ཚོ་ལ་བལྟ་ན་ཆོས་ཐམས་ཅད་སྟོང་ཉིད་རེད། སྟོང་ཉིད་ཀྱི་ངོ་བོ་དེ་སྟོང་པ་སྟོང་རྐྱང་མ་རེད། དེ་ནས་ད་སེམས་ཀྱི་ད་གསལ་ཆ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བསམ། དཔེར་ན་བསྟན་བཅོས་ཆེན་པོ་རྗེ་བླ་མ་གི་ནང་ནས་གསུངས་ན། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར། དེ་ནས་དེ་ཆོས་ཐམས་ཅད་སེམས་ཆོས་ཐམས་ཅད་ཀྱི་གནས་ལུགས་ཟེར་ན་ཡང་འདྲ། སེམས་ཀྱི་གནས་ལུགས་ཟེར་ན་ཡང་འདྲ། དེ་ལ་བསལ་བྱ་དེ་ནི་ཕར་མེད་པ་བཏང་དགོས་ཡ་སྤང་དགོས་ཡ་ཡང་ཡོད་མ་རེད། དེ་ལ་ཚུར་གསར་དུ་བཞག་ཡ་ཡང་ཡོད་མ་རེད། ཁོ་རང་གི་གནས་སྟངས་དེ་ཡང་དག་པ་རེད་ལ། དེ་ཡང་དག་པ་དེ་ལ་ཡང་དག་པ་བལྟས་ན་ཡང་དག་པ་མཐོང་གི་རེད། དེ་རྣམ་པར་གྲོལ་གི་རེད་གསུངས་ནས། ད་དེ་གཙོ་བོ་རྗེས་དཔག་གི་ལྟ་བ་ལ་བརྟེན་ནས་གསུངས་པ་རེད་ལ། དེ་ནི་མངོན་སུམ་གྱི་ལྟ་བ་ལ་བརྟེན་ནས་ད་ལྟ་ས་ར་ཧ་དང་། དེ་ནས་དགའ་རབ་རྡོ་རྗེ་ལ་སོགས་པ་རྣམས་ཀྱིས་ད་གདམས་ངག་དང་ཕྱག་རྒྱ་ཆེན་པོའི་མན་ངག་དང་རྫོགས་པ་ཆེན་པོའི་མན་ངག་གནང་ནས། ད་སེམས་ཀྱི་སྟེང་ལ་སེམས་ཀྱི་ངོ་བོ་དེ་ལ་མངོན་སུམ་གྱི་ཤེས་རབ་ཀྱིས་ལྟ་དུས། ད་དེ་ལ་མངོན་སུམ་གྱི་ཤེས་རབ་ཀྱིས་ལྟ་དུས་གང་བྱུང་དེ་ཐད་ཀར་ཐོལ་བྱུང་གི་སེམས་ལ་བཏབ་པས་ཟེར་ན། ད་ང་རང་ཚོ་གི་རྣམ་རྟོག་ཡང་ཐོལ་ཐོལ་ད་ག་དུས་སྐྱེས་སོང་ཧ་མ་གོ་བ་རྣམ་རྟོག་སྐྱེ་གི་ཡོད་རེད། དེ་ནི་དེ་སེམས་དེ་ལ་ཅིག་ལྟ་བཞག་དུས། དེ་ནི་དེ་ཡིན་འདི་ཡིན་གྱི་ངོས་བཟུང་བྲལ་བ། དེ་ནི་འདི་དངོས་པོ་འདི་རྡོག་རྡོག་འདི་འདུག་བསམ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་མེད་པ་རེད་ཟེར་ན་ཡང་རེད། མེད་པ་རེད་པས་ཟེར་ན་ཡང་མ་རེད། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར། དེ་ནི་ཡོད་མེད་གཉིས་ཀྱི་མཐའ་ལས་འདས་པ། སེམས་ཁོ་རང་གི་གནས་སྟངས་དེ་ད་དེ་འདྲས་ཅིག་ཡོད་རེད་ལ། འདི་ཡིན་འདི་མིན་གྱི་དེ་ཡིན་འདི་ཡིན་གྱི་ངོས་བཟུང་བྲལ་ཙང་ངོ་བོ་སྐྱོང་རྒྱུ་དེ་ཨེ་ཡིན་སྙམ་མོ། ད་དེ་ངོ་བོ་སྐྱོང་རྒྱུ་དེ་ཨོ་ད་དེ་ངང་ལ་དེ་ཚེ་མཉམ་པར་བཞག་ན་ཡག་པོ་ཡོང་གི་འདུག་ག་བསམ་པ་ད་དེ་འདྲས་ཡོང་གི་ཡོད་རེད། བའི་སྡུག་བསྔལ་རྣམ་པ་སྣ་ཚོགས་པས་མནར་དགོས་པའི་རྒྱུ་མཚན་དེ་ག་འདྲས་རེད་འདུག་དེ་བྲལ་བའི་ཐབས་དེ་གི་རྒྱུ་མཚན་དེ་ད་ང་རང་གི་ཉམས་མྱོང་གི་སྟེང་ནས་ག་འདྲས་རེད་འདུག་ལྟ་བ་དེ་ལ་ཤན་འབྱེད་པ་ཟེར་གི་རེད་ལ། དེ་ནི་དེ་ལ་ནང་ནས་ལ་བཟླ་བ་དེ་ད་སྤྱིར་བཏང་གི་ང་རང་གི་སེམས་ཀྱི་གནས་ལུགས་ལ་བརྟགས་ན། དེ་ནི་དེ་གི་ངོ་བོ་དེ་ཧ་གོ། འོ་ད་དེ་དང་པོ་ཨེ་ཡིན་སྙམ་མོ་ཟེར། ད་ཡིན་ས་ཨེ་འདུག་མི་འདུག་བསམ་པ་དེ། དེ་ནི་རིམ་པས་ཀྱི་གསལ་དུ་གསལ་དུ་གསལ་དུ་འགྲོ་བ། དེ་ནས་ད་དེ་ཤན་འབྱེད་པ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གཟུང་འཛིན་སྣ་ཚོགས་འདི་རིག་པའི་རང་རྩལ། ཁམས་གསུམ་བདེ་སྡུག་འདི་རིག་པའི་རྦ་རླབས། འཁྲུལ་མེད་རིག་པ་འདི་མ་བཅོས་ལུས་པའི་འཁྲུལ་སེམས་ཁོ་ན་རང་ཟད་སར་རེའོ་ཟེར། དེ་ནས་ད་དེ་གི་ང་རང་ཚོ་ལ་སྣང་བ་ལ་ད་ལྟ་ཀུན་རྫོབ་ཀྱི་སྣང་བ་འཁྲུལ་སྣང་ལ་ག་རེ་ཤར་གི་ཡོད་རེད་ཟེར་ན། དེ་ནས་ཕྱི་གཟུང་བའི་གི་ཡུལ་གྱི་རྣམ་པ་ཤར་གི་ཡོད་རེད། ནང་འཛིན་པའི་སེམས་ཀྱི་རྣམ་པ་ལ་ཤར་གི་ཡོད་རེད། དེ་ནས་དེ་རྣམ་པ་སྣ་ཚོགས་པ་སྣང་བ་རྣམ་པ་སྣ་ཚོགས་པ་ཤར་གི་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རྣམ་པ་སྣ་ཚོགས་པ་ཤར་གི་ཡོད་རེད། འདི་ག་རེ་རེད་ཟེར་ན། དེ་ནས་དེ་གི་ང་རང་ལ་ཡོད་པའི་རིག་པའི་ནོར་བུ་དེ་གི་རྩལ་འདྲ་པོ་དེ་ལ་དེ་ནས་ཤར་གི་ཡོད་རེད་མ་གཏོགས། དེ་ནས་ཞེ་དྲག་གི་དེ་ནས་དེ་མཁྲེགས་པོ་འདྲ་པོ་དང་རྡོག་རྡོག་འདྲ་པོ་ཞེ་དྲག་ཡོད་མ་རེད། ཁམས་གསུམ་བདེ་སྡུག་འདི་རིག་པའི་རྦ་རླབས་ཟེར་ན། དེ་ནས་ཁམས་གསུམ་གྱི་ད་འཇིག་རྟེན་ཁམས་གསུམ་འཁོར་བ་ལ་གནས་ནས་སྐབས་སྐབས་ལ་བདེ་སྐྱིད་དང་ལྡན་པ་དང་སྐབས་སྐབས་ལ་སྡུག་བསྔལ་དང་ལྡན་པ་དེ། ད་ག་རེ་རེད་ཟེར་ན་བདེ་སྡུག་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་གནད་འགག་ཆེན་པོ་ཞེ་དྲག་ཡོད་མ་རེད། རིག་པའི་རྦ་རླབས་ད་དེ་རིག་པའི་རྩལ་ལས་ཤར་ཡོང་གི་རྦ་རླབས་འདྲ་པོ་ཅིག་དཔེར་ན་རྒྱ་མཚོའི་གི་རྦ་རླབས། ལ། རྒྱ་མཚོའི་གི་རྦ་རླབས་དེ་ཡོང་གི་ཡོད་རེད། རྒྱ་མཚོའི་གི་རྦ་རླབས་དེ་ཡོང་གི་ཡོད་རེད་དེ། རྦ་རླབས་དེ་རྒྱ་མཚོ་ལས་ལོགས་སུ་གྱུར་པ་ཡོད་མ་རེད་ལ། དེ་ནས་བདེ་སྡུག་འདི་རིག་པའི་རྦ་རླབས། དེ་ནས་རིག་པ་རང་གི་ངོ་བོ་འདྲ་པོ་ཅིག་མ་གཏོགས་དེ་ལ་དམིགས་བསལ་གྱི་དེ་ལ་མཁྲེགས་པོ་འདྲ་པོ་དང་དེ་ནས་བརྟན་པོ་འདྲ་པོ་ཞེ་དྲག་ཡོད་མ་རེད་ལ། དེ་འདྲས་རེད་དེ། ཡིན་ན་ཡང་འཁྲུལ་མེད་ཀྱི་རིག་པ་དེ་ང་རང་ལ་ཡོད་རེད་དེ། དེའི་གི་ད་ལྟ་བར་དུ་ལ་མ་དཔྱད་པ་ལུས་སོང་བ་རེད། དེ་ནས་ད་དེ་ལ་འཁྲུལ་སེམས་ཁོ་ན་རང་ཟད་སར་རེའོ་ཟེར། ད་འཁྲུལ་པའི་གི་སེམས་དེ་ཁོ་རང་རང་གི་ཟད་སར་རེ་བ་དེ། ད་ཀྱེ་ཡིན་འཁྲུལ་པ་རང་ལ་དེ་ནས་དེ་ལ་ང་རང་གི་ད་ནི་ཟད་པར་རེ་བ་དེ་འཁྲུལ་སེམས་ཁོ་ན་རང་ད་དེ་ཕར་ཟད་རྒྱུ་གི་རེ་བ་བྱེད་ཀྱི་ཡོད་རེད་དེ། དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་ངོ་བོ་དེ་ཧ་གོ་དགོས་ཀྱི་ཡོད་རེད། འཁྲུལ་མེད་རིག་པ་འདི་ཏོག་ཙམ་འཁྲུལ་སོང་བ་རེད་ལ། དེ་ནི་དེ་གི་ཟེར་ན་ད་དེ་འཁྲུལ་སེམས་དེ་ཁོ་ན་ཁོ་རང་རང་ཕར་ཟད་དགོས་ཀྱི་ཡོད་རེད་གསུངས། དེ་རིང་སྔ་དྲོའི་ཆ་ལ། ད་ལྟ་ལ་བཟླ་བ་དང་ཤན་འབྱེད་པ་རྣམ་པ་གཉིས་ཀྱི་ནང་ནས་དང་པོ་ལ་བཟླ་བའི་སྐབས་སུ་ལ་དེ་ནི་རང་གི་སེམས་ཉིད་དེ་ལ་ཐད་ཀར་བལྟས་ནས་ནི་དེ་ངོས་བཟུང་དང་བྲལ་བ་དེ་མཐོང་བའི་སྐབས་སུ་སྒོམ་དགོས་ཀྱི་ཡོད་རེད་གསུངས་པ་གཅིག་དང་། དེ་ནི་ཤན་འབྱེད་པའི་སྐབས་སུ་ལ་ད་དེ་ད་ལྟ་དེ་ལྟ་བུ་ལྟ་བའི་སྐབས་སུ་ལ་ཡང་དེ་ནི་ད་སྤྱིར་བཏང་གི་བདེ་སྡུག་དང་དེ་ནི་ད་ལྟ་གཟུང་འཛིན་གྱི་སྣང་བ་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད། ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ད་ལྟ་དེ་ནི་སེམས་ཀྱི་རྩལ་འདྲ་པོ་དང་སེམས་ཀྱི་དེ་ནི་རྦ་རླབས་འདྲ་པོ་ཅིག་རིག་པའི་རྦ་རླབས་འདྲ་པོ་ཅིག་ཡིན་པ་རེད་ལ། ཡིན་པ་རེད་དེ། ཡིན་ན་ཡང་དེ་ངོ་མ་ཤེས་པ་ལ་བརྟེན་ནས་ད་ང་རང་འཁྲུལ་པའི་གི་དབང་དུ་ཤོར་ནས་འཁོར་བ་ལ་དེ་ནི་འཁྲུལ་མེད་རིག་པ་འདི་མ་སྐྱོབ་ལུས་པའི་དེ་ནི་སྐྱབས་མ་ཐུབ་པ་འདྲ་པོ་ཅིག་ཆགས་ཡོད་པ་རེད། ཆགས་ཡོད་པ་རེད་དེ། ཡིན་ན་ཡང་ད་དེ་ད་ལྟ་དངོས་གནས་རང་ངོ་ཤེས་པའི་སྐབས་སུ་ལ་བསམ་བློ་བཏང་ན་དེ་ནི་རང་ལ་ཡོད་པའི་ཡེ་ཤེས་དེ། དཔེ་གལ་ཆེ་བ་དང་ཕན་ཐོགས་ཆེན་པོ་ཡོད་པ། ད་དེ་སྐོར་དེ་དེ་ནས་ལ་བཟླ་བ་དང་ཤན་འབྱེད་པ་གཉིས་ཀྱི་གཉིས་དེ་དོན་གྱི་དབང་དུ་བྱས་ན་འགལ་གྱི་མ་རེད་ཟེར་ནས་བསྟན་པ་ཡིན་ས་རེད། ད་དེ་བསྟན་པ་དེ་རྣམ་པ་གཅིག་ཏུ་ན་རང་བྱུང་རིག་པ། ཁོ་ནའི་དྲིན་གྱིས་ནི་གྲོལ་བར་ངེས་ཏེ། ད་དེ་སྔ་བར་དུ་ལ་དེ་ནས་རང་ངོ་རང་གིས་དང་པོ་ལྟ་རྒྱུ་མ་བྱུང་བ་རེད་ལ། ལྟ་རྒྱུ་བྱུང་བའི་སྐབས་སུ་ལ་རང་ངོ་རང་གིས་མ་མཐོང་བ། ད་དེ་ལ་ཡང་རྗེས་དཔག་གི་དབང་དུ་ཤོར་བ་དང་། དེ་ནས་ངོས་མ་ཟིན་པ་ལ་སོགས་པ་ད་དེ་འདྲ་ཡོང་གི་ཡོད་པ་རེད། བྱུང་ནས་ད་ལྟ་བར་དུ་ལ་དེ་ནས་མ་སྐྱོབ་པ། སྡུག་བསྔལ་འཁོར་བ་ལས་མ་སྐྱོབ་པར་ལུས་པ་རེད། ལུས་པ་རེད་དེ། ཡིན་ན་ཡང་གནས་ཚུལ་ལ་བསམ་བློ་བཏང་ན་རྣམ་པ་གཅིག་ཏུ་ན་རང་བྱུང་གི་རིག་པ་དེ་ང་རང་ལ་ཡོད་པ་རེད་ལ། དེ་ཡོད་པ་ལ་བརྟེན་ནས་དེ་ནས་ང་རང་སྡུག་བསྔལ་ལས་གྲོལ་བ་དང་། དེ་ནས་ད་ཡིད་མི་བདེ་བ་ལས་གྲོལ་བར་ངེས་ཏེ། ད་དེ་གྲོལ་རྒྱུ་ཡིན་པ་རེད། གྲོལ་ཐུབ་ཀྱི་ཡོད་པ་རེད། མ་གཏོགས་དེ་ནས་ད་ལྟ་བཤེས་གཉེན་འཁྲུལ་སེམས་འདི་ཚུགས་ཐུབ་ཅིག་ན་ཟེར། དེ་ནས་ང་རང་གི་བློ་འཁྲུལ་པའི་གི་སེམས་དེ་དེ་ནས་རང་བྱུང་རིག་པའི་ངོ་ལ་མ་གྲུབ་པ་རེད་ལ། དེ་ནས་རང་བྱུང་རིག་པའི་ངོ་ལ་མ་གྲུབ་པ་རེད་མ་གཏོགས། འཁྲུལ་པའི་གི་སེམས་དེ་ལ་གཤིས་ངན་པ་དེ་ད་ང་རང་སྐྱིད་པོ་རེད་དུ་མི་བཅུག་པ། སྡུག་པོ་ཡོང་བཅུག་པའི་གི་སེམས་གཤིས་ངན་པ། གཤིས་ཀ་ངན་པ། གཤིས་ཀ་ངན་པ་དེ་ག་ཚོད་བཅུག་པ། དེ་རིམ་པས་སྐྱིད་པོ་བྱེད་མ་བཅུག་པ། གཤིས་ཀ་ངན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱིད་པོ་བྱེད་མ་བཅུག་པ་དང་སྡུག་པོ་མྱོང་བཅུག་པ། དེ་ནས་འཁྲུལ་པའི་སེམས་ཅིག་ཡིན་པའི་ཕྱིར་ན། བཤེས་གཉེན་འཁྲུལ་སེམས་འདི་ཚུགས་ཐུབ་ཅིག་ཡིན་ན། འདི་དངོས་གནས་དྲང་གནས་དེ་ནས་བདེན་པ་འཁྲུལ་པ་མ་ཡིན་པ། སྙིང་པོ་མེད་པ་མ་ཡིན་པ་ཅིག་དངོས་གནས་བདེན་པར་གྲུབ་པ་ཅིག་ཡིན་ན། དེ་ནས་དུས་གསུམ་གྱི་སངས་རྒྱས་ཟེར་ན་ཡང་ང་རང་སྡུག་བསྔལ་ལས་སྐྱོབ་པའི་གི་ཐབས་མི་འདུག་ལ། འཁྲུལ་སེམས་དེ་སྤོང་བའི་ཐབས་ཀྱང་ཡོད་མ་རེད་ལ། དེ་ནས་འཁྲུལ་སེམས་དེ་སྤོང་ཐུབ་པའི་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། འཁྲུལ་སེམས་དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་ལ་བརྟེན་ནས་སྤང་ཐུབ་ཀྱི་ཡོད་རེད། འཁྲུལ་མེད་རིག་པའི་རྣམ་འགྱུར་ཡིན་པས་ན་གྲོལ་རྒྱུར་འདུག་གོ་ཟེར། དེ་ནས་ད་ད་ལྟ་སེམས་ལ་སྐབས་སྐབས་ལ་ཉོན་མོངས་པ་མང་པོ་སྐྱེ་གི་ཡོད་རེད། སྐབས་སྐབས་ལ་བདེ་སྡུག་གི་རྣམ་རྟོག་མང་པོ་སྐྱེ་གི་ཡོད་རེད། ད་དེ་འདྲའི་གི་འགྱུར་བ་རྣམ་པ་སྣ་སྐབས་སྐབས་ལ་འཇིགས་སྐྲག་ལ་སོགས་པའི་གི་སྣང་བ་རྣམ་པ་སྣ་ཚོགས་པ་ཤར་གི་ཡོད་རེད། འགྱུར་བ་སྣ་ཚོགས་པ་འདི་ཤར་གི་ཡོད་རེད། ད་ལྟ་ང་རང་ཚོ་ལ་ཤར་བཞིན་པ་རེད་དེ། ཡིན་ན་ཡང་ ཡང་དེ་ག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ན། འགྱུར་བ་མེད་པའི་རིག་པ་སྟེ། ད་སེམས་ཀྱི་གནས་ལུགས་ཀྱི་ངོ་ལ་འགྱུར་བ་ཞེ་དྲག་ཡོད་མ་རེད། རྣམ་འགྱུར་ཡིན་པས་ན་གྲོལ་རྒྱུར་འདུག་གོ། ད་དེ་གི་སེམས་ཀྱི་གནས་ལུགས་ཀྱི་རྣམ་འགྱུར་འདྲ་པོ་ཅིག་ལ་ཤར་བསྡད་ཀྱི་ཡོད་རེད་ལ། དེ་ནས་ཤར་བསྡད་པ་ཡིན་པའི་ཕྱིར་ན་རྣམ་འགྱུར་ཡིན་པས་ན་གྲོལ་རྒྱུར་འདུག་གོ། དེ་ནི་དེ་གྲོལ་རྒྱུ་ཡོད་རེད། དཔེར་ན་ང་རང་ཚོ་རྨི་ལམ་གྱི་སྐབས་སུ་ལ་དེ་ནི་དཔེ་རྨི་ལམ་སྡུག་པོ་ཅིག་རྨིས། དེ་ནས་ཅིག་ད་དཀའ་ལས་ཁག་པོ་འདྲ་པོ་ཅིག་གི་རྨི་ལམ་སྡུག་པོ་ཅིག་བཏང་ན། དེ་ནི་རྨི་ལམ་སྡུག་པོ་དེ་གི་གནོད་པ་ཆེན་པོ་ཅིག་སྐྱལ་གི་རེད་པས་ཟེར་ན་གནོད་པ་ཆེན་པོ་ཅིག་སྐྱལ་གི་མ་རེད་ལ། དེ་ནས་དེ་གནོད་པ་ཆེན་པོ་དེ་མི་སྐྱལ་བའི་རྒྱུ་མཚན་དེ་ད་རྨི་ལམ་ཁོ་རང་གི་སྣང་བ་ལ་དཔེ་ཚོར་བ་ཆེན་པོ་འདྲ་པོ་སྡུག་པོ་འདྲ་པོ་ཡོད་རེད། དེ་ཡིན་ན་ཡང་གཉིད་སད་ཚར་ན་ད་དེ་གང་ཡང་མི་འདུག་ཨ། ང་རང་དཀའ་ངལ་གང་ཡང་མི་འདུག་ཨ། དེ་ད་རེད་མི་འདུག་ཨ་བསམ་པ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ལ་འཁོར་བའི་འཁྲུལ་སྣང་གི་སྐབས་སུ་ལ་དེ་ནི་སྐབས་སྐབས་ལ་བདེ་སྡུག་མ་འདྲ་བ་དང་། སྐབས་སྐབས་ལ་ཉོན་མོངས་པ་ཤུགས་ཆེན་པོ་དང་། དེ་ནི་སྐབས་སྐབས་ལ་ཡིད་མི་བདེ་བ་དང་འཇིགས་སྐྲག་ལ་སོགས་པ་རྣམ་པ་སྣ་ཚོགས་པ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་བྱས་ན་དེ་འཁྲུལ་པའི་སྣང་བ་ཅིག་མ་གཏོགས་དོན་གྱི་སེམས་ཉིད་ཀྱི་གནས་ལུགས་ཀྱི་ངོ་ལ་དེ་ཡོད་མ་རེད་ལ། དེ་བྱས་ན་དེ་ནི་སྤང་རྒྱུ་ཡོད་རེད་ལ། གྲོལ་རྒྱུ་ཡོད་རེད་གསུངས། ཉོན་མོངས་པ་ལམ་དུ་ཁྱེར་བ་དང་། སྡུག་བསྔལ་ལམ་དུ་ཁྱེར་བ་དང་། ན་ཚ་ལམ་དུ་ཁྱེར་བ་ལ་སོགས་པ་གསུངས་ཡོད་རེད་ལ། དེ་ནི་དེ་ཡང་ཉོན་མོངས་པ་ལམ་དུ་ཁྱེར་བ་དེ་ལ། དེ་ནི་ད་ལྟ་དཔེར་ན་ཉོན་མོངས་པ་ཞེ་སྡང་ལྟ་བུ་ཅིག་སྐྱེས་ནས། དེ་ནི་ཞེ་སྡང་ཤུགས་ཆེན་པོ། ཞེ་སྡང་ཤུགས་ཆེན་པོ་སྐྱེས་པའི་སྐབས་སུ་ལ་རང་དབང་མེད་པ་འདྲ་པོ། ད་ང་རང་ཞེ་སྡང་གི་དབང་དུ་བཏང་ཡོད་ན་མ་གཏོགས་ང་རང་གི་ཞེ་སྡང་དེ་ད་ག་སེ་བཀག་དགོས་ན་ཡང་བཀག་མ་ཐུབ་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ཞེ་སྡང་དེ་གི་ངོ་བོ། ད་ཞེ་སྡང་དེ་རང་གི་ལུས་ཀྱི་ནང་དུ་འདུག་གམ། ཡང་ན་དེ་ཞེ་སྡང་དེ་ང་རང་གི་ལུས་ཀྱི་ཕྱི་ལ་འདུག་གམ། དེ་ནི་ཡང་ན་ཞེ་སྡང་དེ་ལུས་ངག་ཡིད་གསུམ་གྱི་བར་ཐག་དེ་བ་ཅིག་ལ་འདུག་ཡག་པོ་ཅིག་བལྟ་ན། དེ་ནི་ཞེ་སྡང་དེ་འདི་འདྲས་འདུག་ཞེ་སྡང་དེ་ལ་ཡང་ན་དབྱིབས་འདྲ་པོ་འདུག་གས། ཞེ་སྡང་དེ་ལ་ཡང་ན་ཁ་དོག་འདྲ་པོ་འདུག་གས་བལྟས་ན། ཞེ་སྡང་དེ་གང་ཡང་མེད་པ། ཞེ་སྡང་དེ་དངོས་གནས་སྐྱེས་མ་སྐྱེས་ཡང་ཧ་མ་གོ་བ་འདྲ་པོ། གང་དུ་སྐྱེས་འདུག་ཧ་མ་གོ་བ། གང་དུ་གནས་འདུག་ཧ་མ་གོ་བ་འདྲ་པོ་ཅིག་ཡོད་རེད་ལ། དེ་ཞེ་སྡང་གི་ངོ་བོ་དེ་ད་ལྟ་འདི་ནས་གསུངས་དུས་འགྱུར་བ་སྣ་ཚོགས་འདི་འགྱུར་མེད་རིག་པའི་རྣམ་འགྱུར་ཡིན་པས་ན། ད་རིག་པའི་རྣམ་འགྱུར་ཅིག་ལ་དེ་ཤར་གྱི་ཡོད་རེད་ལ། དེ་རང་བཞིན་གྱིས་ཡལ་ཆོག་པ། རང་བཞིན་གྱིས་ངོ་བོ་སྟོང་པ་ཡིན་པ། ད་དེ་འདྲ་ཡོད་རེད་ལ། དེ་ངོ་བོ་དེ་བལྟས་ན་རང་བཞིན་གྱིས་གྲོལ་བ། གྲོལ་རྒྱུར་འདུག་གོ། ད་དེ་ཞེ་སྡང་དེ་སྤང་ཐུབ་པ་ཡོད་རེད་ལ། དེ་བཞིན་དུ་ཉོན་མོངས་པ་འདོད་ཆགས་ང་རྒྱལ་ཕྲག་དོག་ལ་སོགས་པ་ག་རེ་སྐྱེས་ན་ཡང་། ད་ང་རང་ཚོ་གི་བདག་མེད་ཀྱི་དབང་དུ་བྱས་ཏེ་ཕར་བདག་པོ་མ་བརྒྱབ་པ་བཞག་བཞག་ན་ཉོན་མོངས་པ་དེ་ཚོ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ནི་རང་ལ་རང་དབང་ཡོད་མ་རེད། ཉོན་མོངས་པ་དེ་ཚོའི་གི་དབང་དུ་ཤོར་གི་ཡོད་རེད། ཤོར་གི་ཡོད་རེད་དེ། ཡིན་ན་ཡང་ཚུར་ཁ་ནང་དུ་བསྐོར་ནས་ཉོན་མོངས་པ་དེ་ཚོའི་གི་ངོ་བོ་ལ་བལྟས་ན། དེ་ཚོ་གནས་ས་དང་འགྲོ་ས་དང་སྐྱེ་ས་དེ་ཚོ་ཞེ་དྲག་ཡོད་མ་རེད་ལ། དེ་ངོ་བོ་ལ་བལྟས་ན་རང་བཞིན་གྱིས་ཞི་བ་ཡོང་གི་ཡོད་རེད་ལ། དེ་ནི་དེ་ཕྱིར་ན་ཡང་དེ་ནི་དེ་གི་འགྱུར་མེད་རིག་པའི་གི་རྣམ་འགྱུར་ཅིག་ཡིན་པའི་ཕྱིར་ན། དེ་ནི་ཁོ་རང་བཞིན་གྱིས་འགྱུར་མེད་རིག་པའི་ངོ་བོ་དེ་ཅིག་ཤེས་སོང་ན་དེ་ལ་བརྟེན་ནས་རང་བཞིན་གྱིས་གྲོལ་འགྲོ་གི་ཡོད་རེད། ཁོང་དུ་ཤེས་པ་ད་སྔོན་འགྲོ་འདྲ་པོ་དེ་ལ། དེ་ནས་ད་ལྟ་ལ་བཟླ་བ་དང་ཤན་འབྱེད་པ། ལ་བཟླ་བ་དང་ཤན་འབྱེད་པ་གཉིས་ཀ་གི་དོན་དག་དེ་གཅིག་པ་ཡིན་པ་དེ་ད་རྣམ་པ་གསུམ་གྱི་སྒོ་ནས་ཞུས་པ་རེད་ལ། ད་དེའི་རྗེས་སུ་དངོས་གཞི་རང་བྱུང་གི་རིག་པ་དེ་ད་བསྟན་གྱི་ཡོད་རེད་ལ། དེ་ནས་དེ་ཡང་ངོ་བོ་སྐྱེ་བ་མེད་པ། ད་ང་རང་ཚོ་གི་རིག་པའི་ངོ་བོ་དེ་ག་འདྲ་ཅིག་རེད་ཟེར་ན་སྐྱེ་བ་མེད་པ། དེ་ནས་ཀ་དག་ལྟ་བའི་དོན་ལ་ངེས་ཤེས་སྐྱེ་ཚུལ་ཟེར་དེ་རྫོགས་པ་ཆེན་པོ་ཀ་དག་གི་ལྟ་བ་ཡིན་པ་ལ་གསུངས་པ་རེད་ལ། ད་དེ་བསྟན་པའི་ཕྱིར་དུ། ཅིར་ཡང་མ་གྲུབ་པའི་སེམས་ཉིད་འདི་ཀ། ཅིར་ཡང་འཆར་བ་ཡི་མངོན་སུམ་ཉམས་མྱོང་། གཟུང་བའི་ཟིན་མེད་ཀྱི་ཆུ་ནང་ཟླ་གཟུགས། འདི་ཀ་ཙམ་ཞིག་ལ་གོ་རྒྱུ་འདུག་གོ་ཟེར། ད་ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ་ག་འདྲ་ཅིག་ཡོད་རེད། སེམས་ཟེར་ན་ཡང་འདྲ། ད་ཅིག་ཞིབ་ཏུ་ཕྱེ་ན་སེམས་ཟེར་མཁན་དེ་ལ། དེ་ནས་སེམས་ད་རང་གསལ་རིག་གི་རྣམ་པ་ཅིག་དང་། རྣམ་རྟོག་ཟེར་མཁན་དེ་ཅིག་རགས་པ་འདྲ་པོ་ད་དེའི་ནང་ནས་འགྱོ་བསྡད་པ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་རྣམ་རྟོག་ཡིན་ན་ཡང་སེམས་རེད། སེམས་ཡིན་ན་ཡང་རྣམ་རྟོག་གི་ངོ་བོ་འདྲ་པོ་ཅིག་རེད་ལ། ད་དེ་ལ་གཞུང་ཐམས་ཅད་ནས་གསུངས་ན་རྣམ་པར་ཤེས་པ་ཚོགས་བརྒྱད་དང་རྣམ་པར་ཤེས་པ་ཚོགས་དྲུག་དང་སེམས་བྱུང་འདུ་བྱེད་51་ལ་སོགས་པ་ད་དེ་འདྲའི་གི་དབྱེ་བ་ད་ཀུན་རྫོབ་འཁྲུལ་སྣང་གི་དབང་དུ་བྱས་ན་དབྱེ་བ་བྱས་ན་དབྱེ་བ་འཚོལ་རྒྱུ་ཡོད་རེད། འཚོལ་རྒྱུ་ཡོད་རེད་དེ། ཡིན་ན་ཡང་ད་ཉམས་ལེན་གཅིག་གི་དབང་དུ་བྱས་ན་དེ་ནི་དེ་སེམས་བྱུང་གི་རྣམ་པར་རྟོག་པ་ཡིན་ན་ཡང་སེམས་ཀྱི་རྩལ་ཅིག་རེད། སེམས་གསལ་རིག་གི་ངོ་བོ་ཡིན་ན་ཡང་སེམས་རེད། དེ་བཞིན་དུ་ལ་རྣམ་པར་ཤེས་པ་ཚོགས་བརྒྱད་མིག་རྣ་བ་སྣ་ལྕེ་གི་རྣམ་པར་ཤེས་པ་དང་། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་དང་། དེ་ནས་ཀུན་གཞིའི་རྣམ་པར་ཤེས་པ་ལ་སོགས་པ་ད་གསལ་རིག་གི་ངོ་བོ་ཙམ་ཞིག་ལ་གོ་གི་ཡོད་རེད་ལ། དེ་གསལ་རིག་གི་ངོ་བོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནི་རང་བཞིན་གྱིས་དེ་གྲུབ་བསྡད་པ་འདྲ་པོ་ཅིག་ཡོད་རེད་པས་ཟེར་ན། ང་རང་ཚོ་གི་བསམ་ཚུལ་ལ་ཁ་ཕྱིར་བསྐོར་ནས་ལྟ་བའི་སྐབས་སུ་ལ་སེམས་ཟེར་མཁན་དེ་ཡོད་བསྡད་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཁ་ནང་དུ་བསྐོར་ནས་ཅིག་ལྟ་བའི་སྐབས་སུ་ལ་དེ་ནི་རྣམ་པར་ཤེས་པ་སྒོ་ལྔའི་རྣམ་པར་ཤེས་པ་ཡིན་ན་ཡང་འདྲ། དེ་བཞིན་དུ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཡིན་ན་ཡང་འདྲ། སེམས་བྱུང་གི་རྣམ་པར་རྟོག་པ་ཡིན་ན་ཡང་འདྲ། ཅིར་ཡང་མ་གྲུབ་པ། དེ་ནི་གང་དུ་ཡང་དེ་དངོས་གནས་ལྟ་དུས་དེ་ལ་མི་འདུག་བ་བསམ་པ་འདྲ་བོ། དེ་ནི་ཅིར་ཡང་མ་གྲུབ་པའི་སེམས་ཉིད་འདི་ཀ། སེམས་འདི་རེད། ཅི་ཡང་མ་གྲུབ་པའི་སེམས་ཉིད་རེད། གང་དུ་ཡང་མ་གྲུབ་པ་ཅི་ཡང་མི་འདུག་བ་བསམ་པ་འདྲ་བོ་ཅིག་ཡོད་རེད། ཅི་ཡང་མི་འདུག་བ་བསམ་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་གསལ་ཞིང་རིག་པ་ཡིན་པའི་ཕྱིར་ན་ཅིར་ཡང་འཆར་བ་ཡི་མངོན་སུམ་ཉམས་མྱོང་། དེ་ནི་ད་དེ་ལ་ཡང་རྣམ་རྟོག་མ་འདྲ་བ་མ་དག་པའི་སྐབས་སུ་ལ་ཡ་དེ་ནི་ད་ལྟ་རྣམ་པ་སྣ་ཚོགས། དེ་ནི་ད་དེ་ལྟ་བུ་གི་ཅིར་ཡང་མ་གྲུབ་པ་ཡིན་པ་ཅིག་ལ་ཅིར་ཡང་འཆར་བ་ཡིན་པ་ཅིག་དེ་གཉིས་ད་ཐད་ཀར་ལ་བསམ་བློ་བཏང་ན་འགལ་བ་རེད། ཅི་ཡང་མ་གྲུབ་ན་ཅི་ཡང་འཆར་ཤེས་ཀྱི་ཡོད་མ་རེད། ཅི་ཡང་འཆར་ན་ཅི་ཡང་མ་གྲུབ་པ་ཡིན་ཤེས་ཀྱི་ཡོད་མ་རེད། ཡིན་ཤེས་ཀྱི་ཡོད་མ་རེད་དེ། དེ་དངོས་གནས་བྱས་ན་མངོན་སུམ་དུ་ཉམས་སུ་མྱོང་ནས་འོ་ད་དེ་ཅི་ཡང་མ་ཡིན་པ་ཅི་ཡང་འཆར་བ་རེད་འདུག་ག་བསམ་པ་སེམས་ཀྱི་གནས་ལུགས་ལ་བརྟགས་ན་ཡོང་གི་ཡོད་རེད་ལ། དེ་ནས་ད་དེའི་གི་དཔེ་དེ་བཞག་པ་རེད། དཔེ་དེ་བཞག་འོང་དུས་དེ་ལ་གཟུང་བས་ཟིན་མེད་ཀྱི་ཆུ་ནང་ཟླ་གཟུགས་འདི་ག་ཙམ་ཞིག་ལ་གོ་རྒྱུ་འདུག་གོ་ཟེར། ད་ནམ་མཁའ་ལ་ཟླ་བ་ཤར་གྱི་ཡོད་རེད་ལ། ནམ་མཁའ་ལ་ཟླ་བ་ཤར་འོང་དུས་དེ་ལ་དེའི་གཟུགས་བརྙན་དེ་ཆུ་ཡི་ནང་དུ་ལ་ཤར་གྱི་ཡོད་རེད། ཆུ་ཡི་ནང་དུ་ལ་ཟླ་བའི་གཟུགས་བརྙན་ཤར་གྱི་ཡོད་རེད། ཆུ་ཡི་ནང་དུ་ཟླ་བའི་གཟུགས་བརྙན་ཤར་གྱི་ཡོད་རེད་པས་ཟེར་ན་ཟླ་བ་དངོས་སུ་ཤར་ཡོད་རེད་ལ། ཟླ་བ་དངོས་སུ་མཐོང་གི་ཡོད་རེད། དེ་ནི་ཟླ་བའི་གི་དབྱིབས། ཟླ་བའི་གི་ཁ་དོག་ཟླ་བའི་གི་རྣམ་པ་ཆ་ཚང་ཤར་གྱི་ཡོད་རེད། ཡིན་ན་ཡང་དེ་ལག་པས་ཀྱི་ཅིག་བཟུང་ན་བཟུང་ཡ་ཡོད་རེད་པས་ཟེར་ན་བཟུང་ཡ་ཡོད་མ་རེད། ཟིན་གྱི་བཟུང་ན་ཟིན་ཡ་ཡོད་པའི་གི་ཟླ་བ་ཅིག་ད་ཟླ་བ་དེ་མི་ན་འདུག་ག་འདི་ཉབ་ཡག་གི་ཡིན་བསམ་ན་ཉབ་ཡ་ཡོད་རེད་པས་ཟེར་ན་བཟུང་བཟུང་རྒྱག་རྒྱུ་ཡོད་རེད་པས་ཟེར་ན་བཟུང་ཡ་ཡོད་མ་རེད་ལ། དངོས་སུ་དེ་ན་ཡོད་མ་རེད། དངོས་སུ་བཟུང་ཡ་ཡོད་མ་རེད་དེ། ཡིན་ན་ཡང་བསླུ་བ་མེད་པ་དངོས་གནས་དེ་ན་མཐོང་གི་ཡོད་རེད་པས་ཟེར་ན་མཐོང་གི་ཡོད་རེད་ལ། དཔེ་དེ་བཞིན་དུ་ང་རང་ཚོ་སེམས་ཀྱི་གནས་ལུགས་ལ་བརྟགས་ན་དེ་ནི་ཅིར་ཡང་མ་གྲུབ་པ་རེད་པས་ཟེར་ན་ཅིར་ཡང་མ་གྲུབ་པ་རེད། ཡིན་ན་ཡང་ཅིར་ཡང་འཆར་བ་རེད་པས་ཟེར་ན་ཅིར་ཡང་འཆར་བ་རེད། དེའི་ཕྱིར་ན་དཔེ་བཞག་དུས་དེ་ལ་ཆུ་ནང་གི་ཟླ་བ་ལ་དཔེ་བཞག་པ་རེད། འདི་ག་ཙམ་ཞིག་ལ་གོ་རྒྱུ་འདུག་གོ། ད་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་སྒོམ་ན་ཡག་པོ་ཡོང་ཐུབ་པ་ཡོང་གི་རེད་གསུངས། སྔོན་འགྲོ་འདྲ་པོ་དེ་ལ། དེ་ནས་ད་ལྟ་ལྷ་ཟླ་བ་དང་ཤིང་བརྗེས་པ། ལྷ་ཟླ་བ་དང་ཤིང་བརྗེས་པ་གཉིས་ཀ་གི་དོན་དག་དེ་གཅིག་པ་ཡིན་པ་དེ་ད་རྣམ་པ་གསུམ་གྱི་སྒོ་ནས་ཞུས་པ་རེད་ལ། ད་དེའི་རྗེས་སུ་དངོས་གཞི་རང་བྱུང་གི་རིག་པ་དེ་ད་བསྟན་གྱི་ཡོད་རེད་ལ། དེ་ནས་དེ་ཡང་ངོ་བོ་སྐྱེ་བ་མེད་པ། ད་ང་རང་ཚོ་གི་རིག་པའི་ངོ་བོ་དེ་ག་འདྲ་ཅིག་རེད་ཟེར་ན་སྐྱེ་བ་མེད་པ། དེ་ནས་ཀ་དག་ལྟ་བའི་དོན་ལ་ངེས་ཤེས་སྐྱེ་ཚུལ་ཟེར་དེ་རྫོགས་པ་ཆེན་པོ་ཀ་དག་གི་ལྟ་བ་ཡིན་པ་ལ་གསུངས་པ་རེད་ལ། ད་དེ་བསྟན་པའི་ཕྱིར་དུ། ཅིར་ཡང་མ་གྲུབ་པའི་སེམས་ཉིད་འདི་ཀ། ཅིར་ཡང་འཆར་བ་ཡི་མངོན་སུམ་ཉམས་མྱོང་། གཟུང་བས་ཟིན་མེད་ཀྱི་ཆུ་ནང་ཟླ་གཟུགས། འདི་ག་ཙམ་ཞིག་ལ་གོ་རྒྱུ་འདུག་གོ་ཟེར། ད་ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ་ག་འདྲ་ཅིག་ཡོད་རེད། སེམས་ཟེར་ན་ཡང་འདྲ། ད་ཅིག་ཞིབ་ཏུ་ཕྱེ་ན་སེམས་ཟེར་མཁན་དེ་ལ། དེ་ནས་སེམས་ད་རང་གསལ་རིག་གི་རྣམ་པ་ཅིག་དང་། རྣམ་རྟོག་ཟེར་མཁན་དེ་ཅིག་རགས་པ་འདྲ་པོ་ད་དེའི་ནང་ནས་འགྱོ་བསྡད་པ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་རྣམ་རྟོག་ཡིན་ན་ཡང་སེམས་རེད། སེམས་ཡིན་ན་ཡང་རྣམ་རྟོག་གི་ངོ་བོ་འདྲ་པོ་ཅིག་རེད་ལ། ད་དེ་ལ་གཞུང་ཐམས་ཅད་ནས་གསུངས་ན་རྣམ་པར་ཤེས་པ་ཚོགས་བརྒྱད་དང་རྣམ་པར་ཤེས་པ་ཚོགས་དྲུག་དང་སེམས་བྱུང་འདུ་བྱེད་51་ལ་སོགས་པ་ད་དེ་འདྲའི་གི་དབྱེ་བ་ད་ཀུན་རྫོབ་འཁྲུལ་སྣང་གི་དབང་དུ་བྱས་ན་དབྱེ་བ་བྱས་ན་དབྱེ་བ་འཚོལ་རྒྱུ་ཡོད་རེད། འཚོལ་རྒྱུ་ཡོད་རེད་དེ། ཡིན་ན་ཡང་ད་ཉམས་ལེན་གཅིག་གི་དབང་དུ་བྱས་ན་དེ་ནི་དེ་སེམས་བྱུང་གི་རྣམ་པར་རྟོག་པ་ཡིན་ན་ཡང་སེམས་ཀྱི་རྩལ་ཅིག་རེད། སེམས་གསལ་རིག་གི་ངོ་བོ་ཡིན་ན་ཡང་སེམས་རེད། དེ་བཞིན་དུ་ལ་རྣམ་པར་ཤེས་པ་ཚོགས་བརྒྱད་མིག་རྣ་བ་སྣ་ལྕེ་གི་རྣམ་པར་ཤེས་པ་དང་། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་དང་། དེ་ནས་ཀུན་གཞིའི་རྣམ་པར་ཤེས་པ་ལ་སོགས་པ་ད་གསལ་རིག་གི་ངོ་བོ་ཙམ་ཞིག་ལ་གོ་གི་ཡོད་རེད་ལ། དེ་གསལ་རིག་གི་ངོ་བོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནི་རང་བཞིན་གྱིས་དེ་གྲུབ་བསྡད་པ་འདྲ་པོ་ཅིག་ཡོད་རེད་པས་ཟེར་ན། ང་རང་ཚོ་གི་བསམ་ཚུལ་ལ་ཁ་ཕྱིར་བསྐོར་ནས་ལྟ་བའི་སྐབས་སུ་ལ་སེམས་ཟེར་མཁན་དེ་ཡོད་བསྡད་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཁ་ནང་དུ་བསྐོར་ནས་ཅིག་ལྟ་བའི་སྐབས་སུ་ལ། དེ་ནི་རྣམ་པར་ཤེས་པ་སྒོ་ལྔའི་རྣམ་པར་ཤེས་པ་ཡིན་ན་ཡང་འདྲ། དེ་བཞིན་དུ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཡིན་ན་ཡང་འདྲ། སེམས་བྱུང་གི་རྣམ་པར་རྟོག་པ་ཡིན་ན་ཡང་འདྲ། ཅིར་ཡང་མ་གྲུབ་པ། དེ་ནི་གང་དུ་ཡང་དེ་དངོས་གནས་ལྟ་དུས་དེ་ལ་མི་འདུག་བ་བསམ་པ་འདྲ་པོ། དེ་ནི་ཅིར་ཡང་མ་གྲུབ་པའི་སེམས་ཉིད་འདི་ཀ། སེམས་འདི་རེད། ཅི་ཡང་མ་གྲུབ་པའི་སེམས་ཉིད་རེད། གང་དུ་ཡང་མ་གྲུབ་པ་ཅི་ཡང་མི་འདུག་བ་བསམ་པ་འདྲ་པོ་ཅིག་ཡོད་རེད། ཅི་ཡང་མི་འདུག་བ་བསམ་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་གསལ་ཞིང་རིག་པ་ཡིན་པའི་ཕྱིར་ན་ཅིར་ཡང་འཆར་བ་ཡི་མངོན་སུམ་ཉམས་མྱོང་། དེ་ནི་ད་དེ་ལ་ཡང་རྣམ་རྟོག་མ་འདྲ་བ་མ་དག་པའི་སྐབས་སུ་ལ་ཡ། དེ་ནི་ད་ལྟ་རྣམ་པ་སྣ་ཚོགས་པ་ཤར་ནས། ད་ཉོན་མོངས་པ་དང་རྣམ་རྟོག་མ་འདྲ་བ་རྣམ་པ་སྣ་ཚོགས་པ་ཤར་ནས་ཅི་ཡང་འཆར་ནས། དེ་ནི་དེ་ལ་ཕྱི་ཡི་ཡུལ་དུ་སྣང་བ། ནང་གི་རྣམ་རྟོག་ལ་སྣང་བ་ལ་སོགས་པ། ད་ཉམས་མྱོང་ད་དེ་ལ་སྣང་ཆ་རྣམ་པ་སྣ་ཚོགས་པ་འཆར་གྱི་ཡོད་རེད་ལ། ཅིར་ཡང་འཆར་བ་ཡི་མངོན་སུམ་ཉམས་མྱོང་། ད་དེ་མངོན་སུམ་དེ་ད་དེ་འདྲ་འཆར་རྒྱུ་ཡོད་པ་དེ་ད་ལྟ་ང་རང་ཚོ་གི་མངོན་སུམ་དུ་མཐོང་གི་ཡོད་རེད་ལ། ད་དེ་དེ་ནི་སྟོང་པ་རྐྱང་པ་ཅིག་རེད་པས་ཟེར་ན་སྟོང་པ་རྐྱང་པ་ཅིག་མ་རེད། ཅི་ཡང་འཆར་བ་མ་དག་པའི་སྐབས་སུ་ལ་ཉོན་མོངས་པ་དང་རྣམ་རྟོག་གི་རྣམ་པ་ལ་ཤར་གྱི་ཡོད་རེད། དག་པའི་སྐབས་སུ་ལ་མཁྱེན་བརྩེ་ནུས་གསུམ་གྱི་རྣམ་པ་ལ་ཤར་གྱི་ཡོད་རེད་ལ། དེ་ཤར་བ་དེ་ཅི་ཡང་འཆར་བ་དེ་ཡོད་རེད་ལ། ཅི་ཡང་འཆར་ཟེར་ན་དངོས་གནས་ཞིབ་ཏུ་བལྟས་ན་ཅི་ཡང་འཆར་ཡག་གང་ཡང་ཡོད་མ་རེད། ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་རེད། ཀ་དག་གི་ལྟ་བའི་དོན་ལ་ངེས་པའི་ངེས་ཤེས་སྐྱེ་ཚུལ་རེད་ལ། ད་དེ་སེམས་ཀྱི་གནས་ལུགས་དེ་ངོ་བོ་སྟོང་པ་ཡིན་པ། ངོ་བོ་སྟོང་པ་ཡིན་པ་ལ་ན་ངོ་བོ་སྟོང་པ་ཡིན་ན་ཡང་ངོ་བོ་སྟོང་པ་ཅི་ཡང་མེད་པའི་སྟོང་པ་ཅིག་མ་ཡིན་པ། དེ་ནས་རྣམ་པ་སྣ་ཚོགས་སུ་ཤར་བ་ཡིན་པ་དེ་བསྟན་པ་རེད་ལ། ད་དེ་ད་ལྟ་མངོན་སུམ་གྱི་ལྟ་བའི་དབང་དུ་བྱས་ན་དེ་ནི་ང་རང་ཚོ་ཉམས་མྱོང་ཡོད་ན་དེ་ནི་དེ་བླ་མའི་མན་ངག་ལ་བརྟེན་ནས་སྒོམ་ན་དེ་སྒོམ་གྱི་ཡོད་རེད་ལ། ད་རྗེས་དཔག་གི་ལྟ་བའི་དབང་དུ་བྱས་ན་ད་དབུ་མའི་རིགས་པ་ཐམས་ཅད་ལ་བརྟེན་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་པ། ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་ཡང་སེམས་ཁོ་ན་མ་ཡིན་པ། ཕྱི་ཡི་སྣང་བ་ཡིན་ན་ཡང་དེ་ནི་ཕྱི་ཡི་སྣང་བ་ཐམས་ཅད་ཀྱང་ད་རང་བཞིན་གྱིས་མ་གྲུབ་པའི་ངོ་བོ་སྟོང་པ་ཡིན་པ་དེ། ད་ལྟ་རྗེས་དཔག་གི་དབང་དུ་བྱས་ན་དངོས་སུ་མཐོང་ཐུབ་ཀྱི་ཡོད་རེད་པས་ཟེར་ན་དངོས་སུ་མཐོང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སེམས་ཀྱི་སྟེང་ལ་ངེས་ཤེས་ཡག་པོ་ཅིག་སྐྱེ་གི་ཡོད་རེད་ལ། ངེས་ཤེས་སྐྱེས་པ་དེ་དེ་ནི་ངེས་ཤེས་དེ་ད་ལྟ་གནས་ལུགས་ཡང་དག་པར་རྟོགས་པའི་རྩ་བ་འདྲ་པོ་ཁྱད་པར་ཅན། ད་ངེས་ཤེས་དེ་ད་ལྟ་ཕལ་ཆེར་ད་ལྟ་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་གྱི་ནང་དུ་གསུངས་ན་ངེས་ཤེས་ཁྱད་པར་ཅན་དེ་འཇམ་པའི་དབྱངས་ཀྱིས་གནང་ཡོང་གི་རལ་གྲི་འདྲ་པོ་ཅིག་རེད་གསུངས། དེ་ནི་དེ་གས་ད་དངོས་འཛིན་དེ་གཅོད་ཐུབ་ཀྱི་ཡོད་རེད་གསུངས་པ་རེད་ལ། དེ་ནི་དེ་ཡང་ད་ལྟ་དེ་ནི་རིགས་པ་མ་འདྲ་བ། ད་དེ་ལ་གཅིག་དུ་བྲལ་གྱི་རིགས་པ་ཟེར་མཁན་དང་། དེ་ནས་ད་རྟེན་འབྲེལ་ཆེན་མོའི་གཏན་ཚིགས་ཟེར་མཁན་འདྲ་པོ། ད་རྟེན་འབྲེལ་ཆེན་མོའི་གཏན་ཚིགས་དེ་ང་རང་གི་སྔོན་མ་བོད་ལ་དཔེ་བཞག་ནས་བཤད་ཀྱི་ཡོད་རེད་ལ། ད་དེ་མང་པོ་གི་གསན་མྱོང་ཡོད་འགྲོ། དེ་ནི་དམིགས་བསལ་གྱི་དེ་རིང་ཞུ་གི་མིན་ལ། བོད་ལ་བརྟེན་ནས་ལྟ་དུས་དེ་ལ་དངོས་གནས་ཏོག་ཙམ་བརྟེན་ནས་ཏོག་ཙམ་ཞིག་རིག་འདུག་ག་བསམ་པ་འདྲ་པོ་ཅིག་བྱས། དེ་ནི་གཅིག་དུ་བྲལ་གྱི་རིགས་པ་དེ་ཡང་ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་རིགས་པས་བརྟག་དུས་དེ་ལ་དངོས་པོ་གཅིག་བདེན་དུ་གྲུབ་པ་ཅིག་བདེན་པར་གྲུབ་པ་ཡིན་ན་གཅིག་བདེན་དུ་གྲུབ་པ་ཅིག་དགོས་ཀྱི་ཡོད་རེད། རེད་ལ། གཅིག་སྟེང་དུ་གྲུབ་པ་གཅིག་པུ་གཉིས་གསུམ་དུ་དུ་མ་དབྱེ་རྒྱུ་མེད་པ་ཅིག་ཡོད་རེད་པས་ཟེར་ན་དངོས་པོ་ཐམས་ཅད་ལ་རྩ་ནས་ཡོད་མ་རེད་ལ། དེ་མེད་པ་དེ་ད་ང་རང་གི་སྔོན་མ་ལག་པ་ལ་དཔེ་བཞག་ནས་མང་པོ་ཞུས་པ་རེད་ལ། དེ་ནི་དེ་ལ་ད་ངེས་ཤེས་དེ་ལ་ཐུགས་བསམ་བཞེས་ན་ངེས་ཤེས་སྐྱེ་ཐུབ་པ་ཡོང་གི་ཡོད་རེད། དེ་ཕྱིར་ན་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་གསུང་གི་ཡོད་རེད་ལ། དེ་ནི་ད་དེ་དེ་བཞིན་དུ་ད་ཕྱི་ཡི་སྣང་བ་འདི་ཐམས་ཅད་རགས་པ་མ་གྲུབ་པ། རགས་པ་མ་གྲུབ་པ་ལ་བརྟེན་ནས་ཕྲ་བ་རྡུལ་ཕྲན་གྱི་རྣམ་པ་ཡིན་པ། ཕྲ་བ་རྡུལ་ཕྲན་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་པ་དེ་ད་དེང་སང་ཚན་རིག་པ་གིས་དེ་ནི་ཕི་ཟིག་སི་ལ་སོགས་པ་རྣམས་ཀྱིས་ད་དེ་འདྲའི་རྟོགས་ཀྱི་ཡོད་རེད་ཟེར་གསུང་གི་འདུག་ལ། ད་དེ་ང་རང་གིས་ཞུས་པ་ལས་ཀྱང་ཁྱེད་རང་རྣམ་པ་དངོས་སུ་མཁྱེན་ཤེས་ཀྱི་རེད། ང་རང་གི་མི་ཤེས་ལས་ཤེས་མདོག་བསྟན་ནས་ཞུ་དགོས་ཡ་གང་ཡང་ཡོད་མ་རེད་ལ། དེའི་ཕྱིར་ན་ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་ཀྱི་ཡོད་རེད། ཕྱི་ཡི་སྣང་བ་དེ་མ་གྲུབ་པ་ལ་བརྟེན་ནས་དེ་ནི་དེ་སྣང་བའི་ནང་གི་ཤེས་པ་དེ་ཡང་ཡུལ་མེད་ན་ཤེས་པ་དེ་སྐྱེ་སྲིད་ཐབས་ཡོད་མ་རེད་ལ། ཤེས་པ་དེ་རང་བཞིན་གྱིས་མ་གྲུབ་པ་ལ་གཏན་ལ་ཕབ་ཀྱི་ཡོད་རེད། དེ་ལ་ངེས་ཤེས་ཁྱད་པར་ཅན་ཅིག་སྐྱེས་ན། དེ་ནི་དེའི་སྟེང་ནས་ངོ་སྤྲོད་ཅིག་གི་སྟེང་ནས་བསྒོམས་ན་ཨོ་དེ་ནི་འདི་ཡིན་གྱི་འདུག་ག་བསམ་པ་ཅིག་གི་ངེས་ཤེས་ཁྱད་པར་ཅན་ཅིག་སྐྱེ་ཐུབ་པ་ཡོང་གི་ཡོད་རེད་བསམ་པ་རེད། དེ་ལ་ད་དེ་འདྲས་བྱས་ནས་སྒོམ་དུས་ལྟ་དུས་དེ་ལ། དེ་ནི་དབུ་མའི་རིགས་པའི་གི་བརྟག་དཔྱད་བྱས་པའི་གི་ངེས་ཤེས། བརྟགས་ཤིང་དཔྱད་ནས་དཔྱད་པའི་གི་དཔྱད་ནས་བྱུང་ངེས་ཤེས། ཆོས་ཐམས་ཅད་སྟོང་ཉིད་ཡིན་པའི་གི་ངེས་ཤེས། ཆོས་ཐམས་ཅད་སྟོང་ཉིད་ཡིན་པའི་ངེས་ཤེས་དེ་ཡང་སྟོང་པ་སྟོང་རྐྱང་མ་ཡིན་པ། ཅི་ཡང་ཅི་ཡང་མེད་པ་མ་ཡིན་པ། དེ་ནས་ད་མཐའ་བཞི་དང་བྲལ་བ། སྤྲོས་པ་བརྒྱད་དང་བྲལ་བ་ཟེར་མཁན་འདྲ་པོ་ད་དེ་འདྲས་གསུངས་ཡོད་རེད་ལ། དེ་ནས་དེ་ལྟ་བུའི་གི་གནས་ལུགས་རྟོགས་པའི་གི་ངེས་ཤེས་དེ་དང་། ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་གི་ལྟ་བའི་གི་སྟེང་ནས་བླ་མའི་གི་གདམས་ངག་གི་ངོ་སྤྲོད་གནང་ནས་སེམས་ཀྱི་གནས་ལུགས་ལ་ལྟ་བའི་གི་ཉམས་མྱོང་དེ་གཉིས་དེ། དེ་ནས་གཅིག་གི་སྟེང་དུ་ལ་འགྲོ་དགོས་པ། ད་དེ་གཅིག་གི་སྟེང་དུ་ལ་ཡོང་གི་ཡོད་རེད་ལ། ཨོ་རྗེས་དཔག་གི་ལྟ་བའི་སྟེང་ལ་ཕབ་པ་དེ་བླ་མའི་མན་ངག་གིས་གནང་བའི་གི་གདམས་ངག་དེ་འདི་ལ་གསུང་གི་འདུག་ག་སྟོང་ཉིད་ཟེར་མཁན་དེ་འདི་འདྲས་ཅིག་ཡིན་གྱི་འདུག་ག་བསམ་པ་གཅིག་དང་། སྟོང་ཉིད་ཟེར་མཁན་དེ་ཉམས་སུ་མྱོང་འོང་དུས་དེ་ལ། དེ་ནས་སེམས་ཀྱི་གནས་ལུགས་དེ་ཉམས་སུ་མྱོང་འོང་དུས་དེ་ལ་ཉམས་མྱོང་འདི་ད་ལྟ་དབུ་མ་ནས་བསྟན་པའི་གི་དེ་ནས་སྟོང་ཉིད་དེ་འདི་ཡིན་གྱི་འདུག་ག་བསམ་པ་འདྲ་པོ་ད་དེ་འདྲས་སྐྱེ་ཐུབ་པ། ད་དེ་རིགས་བྱུང་དགོས་ཀྱི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ད་ལྟ་དེང་སང་ད་ཀྱི་སློབ་མ་ཁྱད་པར་ཅན་མང་པོ་ལ་དེ་ནས་སེམས་ཀྱི་གནས་ལུགས་ངོ་སྤྲོད་ཐོབ། ངོ་སྤྲོད་ཐོབ་པའི་སྐལ་བ་བཟང་པོ་བྱུང་། སྐལ་བ་བཟང་པོ་བྱུང་ནས་ཉམས་མྱོང་སྐྱེས། ཉམས་མྱོང་སྐྱེས་ནས་དེ་ནས་ད་དེ་ཅིག་ད་འདི་སྐབས་སུ་ལ་གོང་འཕེལ་དུ་འགྲོ་མ་ཐུབ་པ་ད་མི་མང་པོ་ལ་དེ་དཀའ་ངལ་དེ་ཡོང་གི་ཡོད་རེད་ལ། དེ་ནས་དེ་གི་རྟོགས་པ་དེ་ལམ་ཙམ་ཤར་ལམ་ཙམ་ཤར་དེ་གོང་འཕེལ་དུ་འགྲོ་མ་ཐུབ་པ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་གོང་འཕེལ་དུ་འགྲོ་ཐུབ་པའི་གི་རྒྱུ་རྐྱེན་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ངེས་ཤེས་ཁྱད་པར་ཅན་གྱི། ཨོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་པའི་གི་གནད་འགག་དེ་འདིའི་སྟེང་དུ་གསུང་གི་འདུག་ག་བསམ་པའི་ངེས་ཤེས་སྐྱེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོའི་མདོ་ཡི་སྟེང་དུ་གསུངས་པའི་དེ་ནི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་གསུངས་པའི་དོན་དག་དེ་འདིའི་སྟེང་དུ་གསུང་གི་འདུག་ག་བསམ་པའི་ངེས་ཤེས་ཅིག་སྐྱེས་ན། ངེས་ཤེས་དེ་དང་ཉམས་མྱོང་དེ་གཉིས་དེ་མཉམ་དུ་བསྡུར་ན། དེ་ནི་དེ་ད་སྔོན་མ་གི་མཁས་པ་དང་གྲུབ་ཐོབ་ཆེན་པོ་དེ་ཚོ་ལ་ཡང་དེ་ཉམས་མྱོང་ཁྱད་པར་ཅན་སྐྱེས་གྲུབ་པ་ཐོབ་པ་དེ་འདྲ་བྱུང་བ་རེད་ལ། དེ་ནི་ཁྱེད་རྣམ་པ་ཉམས་མྱོང་ཉམས་ལེན་ལ་བརྩོན་འགྲུས་དང་ལྡན་པ་རྣམས་ཀྱིས་ཀྱང་དེ་ལྟར་དུ་བྱས་ན་དེའི་རྟོགས་པ་དེ་རྒྱུད་ལ་སྐྱེ་ཐུབ་པ། རྟོགས་པ་དེ་རྒྱུད་ལ་སྐྱེས་ནས་རྟོགས་པའི་འབྲས་བུ་དེ་མངོན་དུ་གྱུར་ཐུབ་པ་ཅིག་ཡོང་གི་རེད་བསམ་པ་ད་དེ་འདྲ་འདུག་དེ་ནས་ད་ལྟ་དང་པོ་དེ་ཀ་དག་གི་ལྟ་བ། ད་གཉིས་པ་དེ་ལྷུན་གྲུབ་གསུང་གི་རེད། ལྷུན་གྲུབ་སྒོམ་པའི་གདེང་ལ་ཡིད་ཆེས་ཐོན་ཚུལ་གསུང་གི་ཡོད་རེད་ལ། དེ་ནས་དེ་ཡང་སྣ་ཚོགས་འགྱུ་དྲན་གྱི་སེམས་དེ་བཙལ་བས་གཉིས་མེད་གཤིས་ལུགས་ཀྱི་བབས་སུ་ཤར་བ། དྲི་མེད་རིགས་ཁམས་ཁོ་ཡིན་པར་འདུག་པས་འཁྲུལ་བྲལ་ཡེ་ཤེས་དེ་སྐྱོབ་པར་རེའོ་ཟེར། ད་སྣ་ཚོགས་འགྱུ་དྲན་གྱི་སེམས་དེ། འགྱུ་དྲན་གྱི་སེམས་ཟེར་དུས་རྣམ་རྟོག་རྣམ་པ་སྣ་ཚོགས་པ་འཕྲོ་གི་ཡོད་རེད། རྣམ་རྟོག་རགས་པ་དེ་འདྲས་འཕྲོ་གི་ཡོད་རེད། ད་དེ་ལ་ང་རང་ཚོ་མངོན་པ་གི་དགོངས་པ་ལྟར་གྱི་དབང་དུ་བྱས་ན་འདུ་བྱེད་51་གསུང་མཁན་འདྲ་པོ་ད་དེ་འདྲས་གསུངས་ཡོད་རེད། འདུ་བྱེད་51་རྣམ་རྟོག་མ་འདྲ་བ། དགེ་བའི་སེམས་བྱུང་ཟེར་དགེ་བའི་རྣམ་པར་རྟོག་པ་ཡང་སྐྱེ་གི་ཡོད་རེད་ལ། མི་དགེ་བའི་སེམས་བྱུང་དང་ཉོན་མོངས་པའི་སེམས་བྱུང་ཟེར་ཉོན་མོངས་པའི་རྣམ་རྟོག་ཡང་སྐྱེ་གི་ཡོད་རེད། གཞན་འགྱུར་བཞི་ཟེར་མཁན་འདྲ་པོ་དེ་ནི་སྐབས་སྐབས་ལ་དགེ་བ་རིགས་འགྲོ་རྒྱུ་ཡོད་པ། སྐབས་སྐབས་ལ་མི་དགེ་བ་རིགས་འགྲོ་རྒྱུ་ཡོད་པ། ད་དེ་འདྲས་ཀྱི་རྣམ་རྟོག་ཡང་སྐྱེ་གི་ཡོད་རེད། ད་དེ་འདྲས་དེ་ཐམས་ཅད་བསྡོམས་པས་འདུ་བྱེད་51་གསུངས་ཡོད་རེད། དེའི་ནང་ནས་ད་འདུ་བྱེད་51་གི་ནང་ནས་དེ་ནས་ཚོར་བ་དང་འདུ་ཤེས་གཉིས་པོ་དེ་ཟུར་ལ་བཞག་ནས། དེ་ནས་ད་ལྟ་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ཟེར་རྣམ་པ་གཉིས་སུ་བཞག་ཡོད། དེ་དཔེ་ད་གང་ག་ལ་དཔེ་ཞེན་པ་ཆེན་པོ། དེ་ནས་དེ་གནོད་པ་ཆེན་པོ། སྐབས་སྐབས་ལ་གནོད་པ་ཆེན་པོ། སྐབས་སྐབས་ལ་ཕན་པ་ཆེན་པོ། ད་དེ་འདྲ་ཡོང་དུས་མདོར་ན་ཚོར་བ་དང་འདུ་ཤེས་དང་དེ་ནས་རྣམ་རྟོག་མ་འདྲ་བ་རྣམ་པ་སྣ་ཚོགས་པ་ད་དེ་འདྲ་འབྱུང་དུས་དེ་ལ་དེ་ནས་རྣམ་རྟོག་མང་པོ་སྐྱེ་གི་ཡོད་རེད་ལ། དེ་ནས་རྣམ་རྟོག་མང་པོ་སྐྱེ་གི་ཡོད་རེད་དེ། སྣ་ཚོགས་འགྱུ་དྲན་གྱི་སེམས་དེ་བཙལ་བས་རྙེད་མེད་ཟེར་ན་རྙེད་རྒྱུ་ཡོད་རེད་པས་ཟེར་ན་ག་པར་འདུག་ཚོར་བ་ག་པར་འདུག་འདུ་ཤེས་ག་པར་འདུག་སེམས་བྱུང་དེ་ཚོ་ག་པར་འདུག་བལྟས་ན་རྙེད་གི་མ་རེད། རྙེད་རྒྱུ་ཡོད་མ་རེད། རྙེད་རྒྱུ་མེད་པ་དེ་ག་རེ་རེད་ཟེར་ན་ཁོ་རང་གི་གནས་ལུགས་ཀྱི་བབས་སུ་ཤར་བ། དེ་ནས་ད་དེ་གི་རྙེད་མེད་ཀྱི་ངང་དུ་ཡལ་འགྲོ་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། ཡལ་འགྲོ་བ་འདྲ་པོ་དེ་ག་རེ་རེད་ཟེར་ན་དྲི་མེད་རིགས་ཁམས་ཁོ་ཡིན་པར་འདུག་པས། དེ་ནས་རིགས་ཁམས་རིག་པ་ཟེར་མཁན་དེ་ཁོ་རང་གི་ངོ་བོ་དེ་དེ་ཡིན་གི་རེད་ལ། དེ་མ་རྙེད་པའི་སྟོང་པ་དེ། སྟོང་པ་དེ་སྟོང་པ་ཅི་ཡང་མེད་པའི་སྟོང་པ་ཅིག་ཡོང་གི་རེད་པས་ཟེར་ན་དྲི་མེད་རིགས་ཁམས་ཁོ་ཡིན་དེ་འདྲ་མ་རེད། དྲི་མེད་རིགས་ཁམས་ཁོ་སེམས་ཀྱི་གནས་ལུགས་དེ་ཡིན་པར་འདུག་པས་འཁྲུལ་བྲལ་ཡེ་ཤེས་དེ་སྐྱོབ་པར་རེའོ། དེ་ནས་འཁྲུལ་པ་དང་བྲལ་བའི་ཡེ་ཤེས་ཅིག་ཐོབ་ཀྱི་ཡོད་རེད་ལ། ཡེ་ཤེས་དེ་གིས་དེ་ནི་ང་རང་སྐྱོབ་ཀྱི་རེད། དེ་ནི་འཁོར་བ་དང་སྡུག་བསྔལ་དང་རྣམ་རྟོག་ལ་སོགས་པ་ལས་སྐྱོབ་ཀྱི་རེད། སྐྱོབ་པར་རེའོ་ཟེར། ད་སྐྱོབ་ཀྱི་རེད་བསམ་པའི་རེ་བ་བྱེད། དེ་ལ་བརྟེན་ནས་སྐྱོབ་ཐུབ་ཀྱི་ཡོད་རེད་ལ། དེ་སྐྱོབ་པར་རེའོ་གསུངས། ད་དེ་བཞིན་དུ་ད་ལྟ་ཟུང་འཇུག་ཡིད་དཔྱོད་དང་བྲལ་བའི་སྤྱོད་པ་ཟབ་མོ་ལ་ཁྲིགས་སུ་གསུངས་ཚུལ་དེ། རང་བྱུང་ཟག་མེད་ཀྱི་རིག་པའི་བཞིན་རས། ཀུན་གཞི་དྭངས་པ་ཡི་མེ་ལོང་ངོས་ནས། ཟིན་པ་མེད་ཚུལ་དུ་ཡོད་ཡོད་འདྲ་སྟེ། སྙེམས་པ་ང་འདྲས་ནི་རྟོག་བཅས་མ་ཞུགས། ད་དེ་སྤྱིར་བཏང་གི་དབང་དུ་བྱས་ན་དེ་ལྟ་བུའི་གི་སེམས་ཀྱི་གནས་ལུགས། འཁོར་བ་ལས་སྐྱོབ་བྱེད། སྡུག་བསྔལ་ལས་སྐྱོབ་བྱེད། ཉོན་མོངས་པ་ལས་སྐྱོབ་པར་བྱེད་པའི་གི་མན་ངག་རིག་པ་དེ་ག་པར་ཡོད་པ་རེད་ཟེར་ན། རང་བྱུང་ཟག་མེད་ཀྱི་རིག་པའི་བཞིན་རས། ཀུན་གཞི་དྭངས་པ་ཡི་མེ་ལོང་ངོས་ལ། ད་ང་རང་གི་སེམས་ཀྱི་སྟེང་དུ་སེམས་ཀུན་གཞིའི་ཀློང་དུ་ཡེ་ནས་ཡོད་རེད། ཡོད་རེད་དེ། མེ་ལོང་གི་ངོས་ལ་དེ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཆུ་ནང་གི་ཟླ་བ་ནང་བཞིན་བཟུང་ན་ཟིན་ཡ་མེད་པའི་ཚུལ་གྱིས་ཡོད་པ་རེད། ཡོད་ཡོད་འདྲ་དེ། སྔོན་པ་ང་འདྲ་ནི་རྟོག་དཔྱོད་མ་ཞུགས། དེ་ཐོག་མ་མེད་པ་ནས་ཡོད་རེད། ང་རང་སྤུ་གུ་ཆུང་ཆུང་གི་སྐབས་ནས་ཡོད་རེད། ག་དུས་ཡིན་ན་ཡང་དེ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེ་ཨེ་འདུག་བལྟས་ཡོད་མ་རེད་ལ། ཁ་ཕྱི་ལ་སྐོར་ཡང་རྣམ་གཡེང་གི་དབང་དུ་སོང་། དེ་ནི་ང་རང་གི་དངོས་གནས་ནོར་བུ་རིན་པོ་ཆེ་རིག་པ་ནོར་བུ་དེ་སེམས་ཀྱི་གནས་ལུགས་དེ་ག་འདྲས་འདུག་མ་ལྟ་བ་བྱས། སེམས་ཀྱི་གནས་ལུགས་དེ་ཨེ་འདུག་ཨང་མ་ལྟ་བ་བྱས། དེ་ནི་ད་དེ་མ་ལྟ་བ་དེ་ང་རང་གི་བདེ་སྐྱིད་ཀྱི་རྩ་བ་དེ་སེམས་ཀྱི་ནང་དུ་ཡོད་རེད་ལ། དེ་མ་ལྟ་བ་དེ་ང་སྔོན་པ་འདྲ་པོ་ཅིག་རེད། སྔོན་པ་ང་འདྲ་ནི་རྟོག་དཔྱོད་མ་ཞུགས། ད་ད་ལྟ་བར་དུ་ལ་རྟོག་དཔྱོད་མ་ཞུགས་པ་རེད་ལ། ད་དེ་རྟོག་དཔྱོད་ཞུགས་པ་དེ་ག་འདྲས་བྱུང་བ་རེད་ཟེར་ན། བརྒྱུད་གསུམ་བླ་མ་ཡི་ཞལ་ཆེམས་མཐར་ཐུག་ཟེར། དེ་ནས་བརྒྱུད་གསུམ་དེ་བརྒྱུད་པ་གསུམ་ཟེར་དུས་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུངས་སུ་བརྒྱུད་པ་ཟེར་བརྒྱུད་པ་གསུམ་གསུང་གི་ཡོད་རེད་ལ། དེ་ནས་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་མཁན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དངོས་སུ་ཞལ་ནས་གསུངས་པ་མ་ཡིན་ན་ཡང་ད་ཐུགས་ནས་ཐུགས་ལ་བརྒྱུད་ནས་མན་ངག་དེ་ཚོ་བྱུང་དང་པོ། དེ་ནས་ད་རིག་འཛིན་བརྡ་ཡི་བརྒྱུད་པ་ཟེར་དུས་གྲུབ་ཐོབ་དེ་ཚོ་ལ་དེ་ནས་བསྟན་ཡོང་དུས་དེར་བརྡ་ཙམ་བརྡ་ཙམ་བསྟན་ནས། དེ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས། དཀའ་བ་མང་པོ་སྤྱད། དཔེར་ན་པཎ་ཆེན་ནཱ་རོ་པ་འདྲ་པོ་ཅིག་ཡིན་ན་དེ་ནས་ད་ལྟ། དང་པོ་ཆོས་ཐམས་ཅད་ཀྱི་གནས་ལུགས་བསྟན་པའི་ཆེད་དུ་དང་པོ་དཀའ་བ་མང་པོ་སྤྱད། ཏེ་ལོ་པ་མ་མཇལ་ནས་དཀའ་བ་སྤྱད། ཏེ་ལོ་པ་མཇལ་ནས་ཀྱང་དཀའ་བ་སྤྱད། ད་དེ་ཚོ་ནཱ་རོ་པའི་རྣམ་ཐར་ནང་ལ་ཡོད་རེད་ལ། ནཱ་རོ་པ་གི་ཏེ་ལོ་པ་མཇལ་ནས་ཀྱང་དཀའ་བ་སྤྱད། དེ་ནས་རྟོགས་པ་དངོས་གནས་དེ་ག་འདྲས་སེ་སྐྱེས་པ་རེད་ཟེར་ན། དེ་ནས་ཁྱོད་ད་ལྟ་བར་དུ་ལ་ཤེས་རྒྱུ་མེད་པ་ག་རེ་རེད་ཟེར་ཁོང་གི་ཞབས་ཕྱག་དེ་ཐེབས་གཅིག་དེ་ལ་གཅིག་བརྒྱབ་དུས་དེ་ལ་དེ་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པའི་གི་ལོ་རྒྱུས་ད་དེ་འདྲ་ཡོད་རེད་ལ། དེ་ལྟ་བུ་རིག་འཛིན་བརྡ་ཡི་བརྒྱུད་པ་ཟེར་བརྡ་ཙམ་བསྟན་ཡོང་དུས། ཨོ་ད་དེ་ཆོས་ཉིད་ཀྱི་གནས་ལུགས་སེམས་ཉིད་ཀྱི་གནས་ལུགས་ཡིན་གྱི་འདུག་ག་དགོངས་ནས་གཟིགས་རྒྱུ་ཡོད་པ་དང་མཁྱེན་རྒྱུ་ཡོད་པ། དེ་ནས་དེ་ད་ལྟ་གང་ཟག་སྙན་ཁུངས་སུ་བརྒྱུད་པ། ད་དེ་ནས་ཁོང་གྲུབ་ཐོབ་ཐམས་ཅད་ནས་བརྒྱུད་ཡོང་དུས་དེ་ནས་གང་ཟག་སྙན་ཁུངས་སུ་བརྒྱུད་པ་ཟེར་གཅིག་གི་ཞལ་ནས་གཅིག་གི་སྙན་དུ་བརྒྱུད་ནས་གདམས་ངག་དེ་གནང་ཡོང་དུས་དེ་ལ་སྐབས་འདིར་གསུངས་ན་རྡོ་རྗེ་སྙིང་པོ་ཡིས་བྱ་ཞིག་བཏང་བས། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོའི་གི་རྣམ་འཕྲུལ་ད་འདི་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་གི་རྩ་བའི་བླ་མ་དེ་ད་ད་ལྟ་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་རྣམ་པ་གཉིས་ཡིན་པའི་ཕྱིར་ན། ད་དེ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོའི་གི་ཁོང་ལ་བཏང་ཡོང་བ་འདྲ་པོ་ཅིག་ལན་གཅིག་བཏང་ཡོང་བ་ནང་བཞིན་ཅིག་བྱུང་ནས། དེ་ནས་ཐག་རིང་པོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཐག་རིང་པོ་ལ་འཚོལ་མ་དགོས་པ། དེ་ནས་ལས་སླ་པོའི་སྒོ་ནས་རྟོགས་རྒྱུ་ཡོད་པ་ད་དེ་འདྲ་ཟེར་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མཐོང་རེད། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ད་མཐོང་རྒྱུ་གི་རེ་བ་བྱུང་། དེ་རྟོགས་ད་དེ་འདྲ་བྱུང་བ་རེད་གསུངས་ཡིན། ད་ཁ་སང་གི་སྐབས་སུ་ལ་དེ་ནས་ངོ་བོ་སྐྱེ་བ་མེད་པ་ཀ་དག། དེ་ནས་རང་བཞིན་ལྷུན་གྱིས་གྲུབ་པ། དེ་ནས་ད་ད་ལྟ་ལྷུན་གྲུབ། རང་བཞིན་མེད་པ་ལྷུན་གྱིས་གྲུབ་པ་ལྷུན་གྲུབ་དེ་དང་། དེ་ནས་ད་དེའི་རྗེས་སུ་ཡིད་དཔྱོད་དང་བྲལ་བའི་སྤྱོད་པ་ད་དེ་འདྲ་གསུངས་པ་རེད་ལ། ད་དེ་རིང་གི་སྐབས་འདིར་ད་ད་ལྟ་ད་རྫོགས་པ་ཆེན་པོའི་ལྟ་བའི་དགོངས་པ་ལ་རིག་པ་དང་སྟོང་པ་ཟུང་འཇུག་གི་དགོངས་པ་འཁྲུལ་མེད་དུ་རྟོགས་པའི་ཚུལ་དེ་བསྟན་པ་རེད། ད་རིག་པ་ཟེར་ན་གསལ་བའི་གི་ཆ། གསལ་བ་ཞེས་པ་དེ་ཡང་དེ་སེམས་དེ་ག་བ་འདུག་ག་འདྲས་འདུག་ཧ་གོ་བ་ཙམ། ག་རེ་དྲན་གི་འདུག་ཧ་གོ་བ་ཙམ་མ་ཡིན་པ། སེམས་དེ་གི་ངོ་བོ་དེ་ད་ག་འདྲས་ཡིན་པ་དེ་གསལ་སྟོང་ཟུང་དུ་འཇུག་པའི་རང་བཞིན་ཇི་ལྟ་བ་བཞིན་ཡིན་པ་དེ་རྟོགས་པའི་ཐབས་དེ་གསུངས་པ་རེད་ལ། དེ་ནི་དེ་ལ་ཡང་ད་སྐབས་འདིར་དངོས་སུ་ས་བཅད་བཞག་ཡོད་མ་རེད། དེ་ཡིན་ན་ཡང་ས་བཅད་ཀྱི་དབང་དུ་བྱས་ན་དེའི་ཚེ་གོལ་ས་འདྲ་པོ་བཅད་པ་དང་། དེ་ནི་དངོས་སུ་རྟོགས་པའི་གི་ཚུལ་དེ་རྣམ་པ་གཉིས་ཡོད་རེད་བསམ་པ་འདྲ་པོ་ཅིག་འདུག་ལ། དེའི་ནང་ནས་དང་པོ་ད་གོལ་ས་འདྲ་པོ་དེ་བཅད་པ་དེ། དེ་ནས་ད་ལྟ་དེ་ཚེ་ད་ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་ནོར་ས་འདྲ་པོ་དང་གོལ་ས་འདྲ་པོ་ཡོད་རེད། དེ་ཡིན་གཅིག་མིན་གཅིག་སེལ་དགོས་ཀྱི་རེད་གསུངས་ཡོད་རེད་ལ། དེ་ནས་ད་དེ་ཡང་ད་ལྟ་རང་རེའི་རྟོགས་ལྡན་འགའ་ཞིག་སྒོམ་ཞིང་འཛིན་རྒྱུ་ཞིག་ཡིད་ལ་རེ་བས། ཡོད་མིན་མེད་མིན་གྱི་ངོ་བོ་གཞི་གྲུབ་ཨ་ཏིའི་དགོངས་དོན་ནི་ཡིན་པར་རློམ་ཀྱང་ཟེར། ད་ད་ལྟ་རང་རེ་ཡི་ཟེར་ད་ང་རང་ཚོ་ཕྱག་རྫོགས་ཀྱི་མན་ངག་སྒོམ་མཁན་གྱི་རྟོགས་ལྡན། རྟོགས་པ་དང་ལྡན་པ་ཟེར་དུས་སྤྱིར་བཏང་སྒྲ་ཡི་དབང་དུ་བྱས་ན། དེ་ནི་རྟོགས་པ་དང་ལྡན་པ་ཟེར་དུས་ཉམས་མྱོང་ཁྱད་པར་ཅན་ལ་དགོངས་པ་རེད་དེ། ཡིན་ན་ཡང་ད་ལྟ་དེ་གི་རྟོགས་ལྡན་ཟེར་དུས་དེ་འདྲས་ཅིག་ལ་གོ་གི་ཡོད་མ་རེད། རྟོགས་ལྡན་མ་ཡིན་པ་ལ་ཡིན་བསམ་མཁན་ད་དེ་འདྲས། དང་པོ་རང་ལ་རྟོགས་པ་ཞེ་དྲག་མེད་པ་ལ་ང་རང་རྟོགས་པ་ཡག་པོ་ཡོད་བསམ་ནས་མངོན་པའི་ང་རྒྱལ་ཅན་འདྲ་པོ་ཅིག་ལ་གོལ་ཉེན་འདུག་གོལ་རྒྱུ་གི་ཉེན་ཁ་འདུག་གསུངས་པ་རེད་ལ། དེ་ནི་ད་དེ་རྟོགས་ལྡན་དེ་ཚོའི་གི་འགའ་ཞིག་གིས་དེ་ནི་རྟོགས་པ་དང་ལྡན་པ་ཉམས་མྱོང་དང་ལྡན་པ་གང་ག་ལ་ཡོང་གི་ཡོད་མ་རེད་དེ། ཁ་ཤས་ཁ་ཤས་ཟིག་ལ་རྐྱེན་དེ་ཡོང་གི་ཡོད་རེད། དེ་ནི་དེ་ཡང་ང་རང་ཚོ་ལ་ཡང་ཁ་ནང་དུ་བསྐོར་ནས་དེ་རྐྱེན་དེ་ཨེ་འདུག་ད། དེ་ནི་རྐྱེན་དེ་འདུག་ན་ངོས་ཟིན། དེ་ནི་དེ་རྐྱེན་དེ་སྤང་། དེ་ནི་རྐྱེན་དེ་མེད་ན་དཔེ་ཡག་པོ་རེད་ལ། དེ་ནི་དགའ་བ་སྒོམ། དེ་ནི་ང་རང་གི་ཏིང་ངེ་འཛིན་སྒོམ་རྒྱུ་དེ་གལ་ཆེ་བ་རེད་ལ། དེའི་ཕྱིར་ན་རྟོགས་ལྡན་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། སྒོམ་ཟེར་དུས་ཀྱི་རྡོག་རྡོག་ཅིག་སྒོམ་རྒྱུ་ཡོད་པ་འདྲ་པོ་ཅིག་ལ་བསམ་གྱི་ཡོད་རེད། དེ་བསམ་ན་དེ་འདྲས་ཅིག་ཡོང་གི་ཡོད་མ་རེད། དེ་ཚོས་གི་ག་རེ་དྲན་གྱི་ཡོད་རེད་ཟེར་ན། ཡོད་པ་ཡང་མ་ཡིན་པ། མེད་པ་ཡང་མ་ཡིན་པ། ཡོད་མིན་མེད་མིན་གྱི་ངོ་བོ་གཞི་གྲུབ་ཟེར་དུས་ད་དེ་ན་ཅིག་ཡོད་པ་ཡང་མ་ཡིན་པ་མེད་པ་ཡང་མ་ཡིན་པ་ཅིག་ཡོད་རེད་བསམ་ནས་འཛིན་པ་དེ་འཛིན་ནས་ད་དེ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་གི་དགོངས་དོན་ཡིན་པ་རེད་བསམ་གྱི་ཡོད་རེད། དེ་དེ་ཚེ་འགྲིག་གི་མ་རེད་གསུངས་ཡིན་ཟེར། ད་དེ་ལ་བླང་གི་ཡོད་རེད་དེ། ཡིན་ན་ཡང་མཐའ་བཞི་རང་སངས་ཀྱི་རྫོགས་པ་ཆེན་པོ། རང་སངས་རྒྱས་ཟེར་མཁན་དེ་ཏོག་ཙམ་མ་དག་པ་ཡིན་པ་འདྲ། མཐའ་བཞི་རང་སངས་ཀྱི་རྫོགས་པ་ཆེན་པོ། མཐའ་བཞི་དེ་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་ཀ་མ་ཡིན་པའི་མཐའ་བཞི། མཐའ་བཞི་དེ་རང་བཞིན་གྱིས་སངས་པ། དང་པོ་ཡོད་རེད་བསམ་དགོས་ཀྱི་ཡོད་མ་རེད། ཡོད་མ་རེད་བསམ་དགོས་ཀྱི་ཡོད་མ་རེད། ཁོ་རང་གི་སེམས་ཀྱི་གནས་ལུགས་ཀྱི་ངོ་བོ་ལ་བལྟས་པ་ཙམ་གྱིས་དེ་ནི་མཐའ་བཞི་དེ་རང་བཞིན་གྱིས་སངས་པ། རང་བཞིན་གྱིས་ཡལ་འགྲོ་བ། རང་བཞིན་གྱིས་མ་གྲུབ་པ། དེ་ནི་དེ་ལྟ་བུའི་རྫོགས་པ་ཆེན་པོ་ཅིག་ཡོད་རེད་མ་གཏོགས། ཕུང་གསུམ་ཚུགས་ཐུབ་ཅིག་ཡོད་ཀྱི་མི་འདུག་ཟེར། དེ་ནི་ཡང་ན་ཡོད་པ། ཡང་ན་མེད་པ། ཡང་ན་གཉིས་ཀ་ཡིན་པ། ཡང་ན་གཉིས་ཀ་མ་ཡིན་པ། ད་དེ་ཕུང་པོ་གསུམ་པ། ཕུང་གསུམ་པ་ཚུགས་ཐུབ་པ། དེ་ནི་ཅིག་རྡོག་རྡོག་འདྲ་པོ་ཅིག་བདེན་པར་གྲུབ་པ་ཅིག་ཡོད་ཀྱི་མ་རེད། ཡོད་ཀྱི་མི་འདུག་ཡོད་མ་རེད། དེའི་ཕྱིར་ན་ང་རང་ཚོ་སྒོམ་ནས་ཉམས་མྱོང་སྐྱེ་བའི་སྐབས་སུ་ལ་ག་འདྲས་སྒོམ་དགོས་ཀྱི་རེད་ཟེར་ན། དེ་ནི་སྤྲོས་བྲལ་ཟང་ཐལ་དེ་ཧ་གོ་དགོས་ཀྱི་ཡོད་རེད། སྤྲོས་པ་དང་བྲལ་བ་ཟེར་དུས་ཡོད་པ་དང་མེད་པ་ལ་སོགས་པའི་སྤྲོས་པ་དང་བྲལ་བ། ཡོད་པ་ཡང་མ་ཡིན་པ། མེད་པ་ཡང་མ་ཡིན་པ། སྤྲོས་པ་དང་བྲལ་བ། ཟང་ཐལ་དེ་ད་དེ་ནི་རང་བཞིན་གྱི་ངོ་བོ་མ་གྲུབ་པ་སྟོང་ཉིད་ཀྱི་རྣམ་པ་ལ་དེ་འདྲས་ཀྱི་གནད་འགག་ཅིག་ཤེས་དགོས་ཀྱི་ཡོད་རེད། དེའི་གནད་འགག་དེ་ཧ་གོ་དགོས་ཀྱི་ཡོད་རེད་མ་གཏོགས་དེའི་གནད་འགག་དེ་མ་ཕིགས་པ། མ་ཕིགས་ཟེར་ན་མ་ཤེས་པ། མ་ཕིགས་ན་མ་ཤེས་ན། འདི་ཡིན། འདི་སྒོམ་འདི་ཅི་འགྱུར་ཆ་མེད། ངས་འདི་སྒོམ་གི་ཡིན། ང་རྫོགས་པ་ཆེན་པོ་སྒོམ་གི་ཡིན། ང་ཕྱག་རྒྱ་ཆེན་པོ་སྒོམ་གི་ཡིན་ཟེར་ད་འགྲེལ་པའི་ནང་ལ་གསུངས་ཡོད་རེད་ལ། ཁ་གནམ་ལ་གདངས་ལུས་བཙུགས་བཙུགས་བྱས་བསྡད་ན་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད། དེ་སྒོམ་དེ་ཅི་འགྱུར་ཆ་མེད་དེ། དེ་ནི་ད་ལྟ་དེ་ལ། དེ་ནས་ཅི་འགྱུར་བ་ཆ་ཡོད་མ་རེད། ད་དེ་ག་རེ་རེད་འགྲོ་ཧ་གོ་གི་ཡོད་མ་རེད། དེ་སྒོམ་ཡག་པོ་ཅིག་རེད་ཡོང་གི་ཡོད་པ། སྒོམ་ཡག་པོ་ཅིག་རེད་གི་མེད་པ། ད་དེ་འདྲའི་ཆ་མེད་པ་དེ་འདྲའི་རེད། ཅི་འགྱུར་ཆ་མེད། དཔེར་ན། ཆོས་རྗེ་ས་སྐྱ་པཎྜི་ཏ་གིས་ད་ལྟ་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་སྒོམ་མཁན་ཚོ་ལ་གདམས་ངག་གནང་ཟེར་ན་ཡང་འདྲ། དགག་པ་གནང་ཟེར་ན་ཡང་འདྲ། ད་དེ་འདྲའི་གསུངས་ཡོད་རེད་ལ། བླུན་པོའི་ཕྱག་རྒྱ་ཆེ་བསྒོམས་པས། ཕལ་ཆེར་དུད་འགྲོའི་རྒྱུར་འགྱུར། ཡང་ན་གཟུགས་མེད་ཁམས་སུ་སྐྱེ། ཡང་ན་ཉན་ཐོས་འགོག་པར་གདམས། ཟེར། དེ་ནས་ད་དེ་འདྲའི་གསུངས་ཡོད་རེད་ལ། བླུན་པོ་དེ་ཚོས་ཀྱིས་དེ་ནས་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་ནས་ཕྱག་རྒྱ་ཆེན་པོ་བསྒོམས་ན། དེ་ནས་གཅིག་བྱས་ན་སྒོམ་དེ་ཡག་པོ་ཡིན་གྱི་རེད་དེ། གཅིག་བྱས་ན་ཡག་པོ་མ་ཡིན་ན་དུད་འགྲོ་ལ་སྐྱེ་གི་རེད། དཔེར་ན་དུད་འགྲོ་འདྲ་པོ་ཅིག་ཡིན་ན། དོམ་འདྲ་པོ་ཅིག་ཡིན་ན་དགུན་ཁ་ཁོ་ས་ཕུག་ནང་ལ་ཉལ་ཏེ། དེ་ནས་ཡང་ན་དེ་ཕྱག་རྒྱ་ཆེན་པོ་སྒོམ་ནས་དོམ་འདྲ་པོ་ལ། དེ་ནས་ང་རང་ཚོ་ད་ལྟ་ཀོ་ལ་ར་ཌོ་ལ་ཡོད་རེད་པ། འཕྱི་བ། འཕྱི་བ་ཟེར་གི་དེ་ཁོ་དགུན་ཁར་ས་ཕུག་ནང་ལ་ཉལ་བསྡད་གི་རེད། དེ་འདྲ་པོ་རེད་ཟེར་གི་རེད་གསུངས་པ་རེད། ཡང་ན་གཟུགས་མེད་ཁམས་སུ་སྐྱེ་ཟེར། ཡང་ན་གཟུགས་མེད་ཁམས་ལ་སྐྱེ་འགྲོ་གི་རེད། ཡང་ན་ཉན་ཐོས་འགོག་པར་གདམས་ཟེར། ད་དེ་འདྲ་ཕྱག་རྒྱ་ཆེན་པོ་སྒོམ་མ་ཤེས་ན་ནོར་བ་རེད། དེ་འདྲའི་ནོར་བ་ཡོང་གི་རེད། དེ་འདྲའི་གསུངས་ཡོད་རེད་ལ། དེ་བཞིན་དུ་ད་ལྟ་དེ་ནི་ང་རང་ཚོ་སྒོམ་དེ་དམིགས་གཏད་ཡག་པོ་ཅིག་ཡག་པོ་ཅིག་གི་སྟེང་ནས་སྒོམ་དགོས་རེད་མ་གཏོགས། དེ་ནི་ད་ག་ཟེ་ནོར་ན་དེ་ནི་དེ་ཚེ་ཉེན་ཁ་ཡོད་རེད། ཅི་འགྱུར་ཆ་མེད་ཟེར། ཡག་པོ་ཅིག་རེད་ཡོང་ཡག་པོ་ཅིག་རེད་མི་ཡོང་ཧ་གོ་གི་མི་འདུག་གསུངས་ཡིན་ཟེར། ད་དེ་ལ་བརྟག་དཔྱད་ཡག་པོ་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། དང་པོ་དེ་ལ་ཡོད་ན་ཡོད་རྒྱུ་དེ་དེ་ལྟར་བསྒོམས་མོད། ཡོད་པའི་ཡོད་ཚུལ་དེ་ནམ་ཡང་མ་མཐོང་ཟེར། ད་ཡོད་པ་དང་མེད་པ་དང་གཉིས་ཀ་ཡིན་པ་དེ་རྣམ་པ་གསུམ་ཡོད་རེད་ལ། དང་པོ་ཡོད་པ་ཅིག་ཡིན་ན། ད་ང་རང་ཚོ་གི་སེམས་ཀྱི་གནས་ལུགས་ཟེར་མཁན་དེ་རྡོག་རྡོག་བདེན་པར་གྲུབ་པ་ཡོད་པ་ཅིག་ཡིན་ན། དེ་ཡོད་པ་དེ་རང་སྒོམ་དགོས་ཀྱི་རེད། རེད་དེ་ཡིན་ན་ཡང་སེམས་ཁོ་རང་གི་ངོ་བོ་ལ་བལྟས་ན། ཡོད་པའི་ཡོད་ཚུལ་དེ་ནམ་ཡང་མ་མཐོང་། ཡོད་ན་དེ་ནི་སེམས་ག་འདྲ་འདུག་དེ་ལ་དབྱིབས་ཀྱི་རྣམ་པ་ལ་འདུག་གས། ཁ་དོག་གི་རྣམ་པ་ལ་འདུག་གས། ག་འདྲ་འདུག་ཡག་པོ་ཅིག་བལྟས་ན་ཐད་ཀར་རྗེན་པར་བལྟ་ཟེར། ད་ཐད་ཀར་རྗེན་པར་བལྟ་བ་དེ་ཡང་ད་ལྟ་རྗེས་དཔག་གི་སྒོ་ནས་བལྟ་བ་མ་ཡིན་པ་མངོན་སུམ་དུ་བལྟ་བ། ད་དེ་ལ་ཕལ་ཆེར་ད་ལྟ་ང་རང་ཚོ་གི་ལྟ་སྟངས་དེ་ལ་ཡང་དེ་བྱིའུ་ལ་སློབ་སྦྱོང་བྱེད་མཁན་འདྲ་པོ་དང་འབུ་ལ་སློབ་སྦྱོང་བྱེད་མཁན་དེ་ཚོ་གི་དེ་ནི་དེའི་གི་རིགས་པའི་གི་རྗེས་སུ་དཔོག་པ་མ་ཡིན་པ། བྱིའུ་དང་འབུ་ཁོ་རང་གི་ཁ་ལག་ག་འདྲས་ཟ་གི་འདུག་འབུ་ཁོ་རང་བྱིའུ་དང་འབུ་དེ་ཚོ་ཉལ་ས་ག་ན་ཉལ་གི་འདུག་འཕུར་འགྲོ་དུས་ག་འདྲས་སེ་འཕུར་གི་འདུག་ད་ཡག་པོ་བལྟས་ནས་སྦྱང་བ། དེ་བཞིན་དུ་ང་རང་གི་སེམས་དེ་ཡང་ག་པར་འགྲོ་གི་འདུག་ཁོ་རང་གི་ངོ་བོ་ག་འདྲས་འདུག་ད་དཔེར་ན་བྱིའུ་ལ་སློབ་སྦྱོང་བྱེད་མཁན་དེ་བྱིའུ་དེ་གི་ཁ་དོག་ག་འདྲས་འདུག་དབྱིབས་ག་འདྲས་འདུག་ཡག་པོ་བལྟ་བ་ནང་བཞིན་ང་རང་གི་སེམས་ཀྱི་གནས་ལུགས་དེ་ཡང་སེམས་ཀྱི་དེ་ཡང་ག་འདྲས་འདུག་དབྱིབས་ག་འདྲས་འདུག་ཁ་དོག་ག་འདྲས་འདུག་དབྱིབས་ཡོད་ན་ཡོད་ལུགས་ག་འདྲས་འདུག་མེད་ན་མེད་ལུགས་ག་འདྲས་འདུག་ལྟ་དུས་དེ་ལ་ད་ཡོད་པ་ཅིག་ཡིན་ན་ཡོད་པ་དེ་སྒོམ་དགོས་ཀྱི་རེད་དེ། ཡིན་ན་ཡང་ཡོད་པ་རྡོག་རྡོག་འདྲ་པོ་ཅིག་དབྱིབས་དང་ཁ་དོག་རྣམ་པ་རྩ་ནས་མཐོང་གི་ཡོད་མ་རེད་ལ། ཡོད་པའི་ཡོད་ཚུལ་དེ་ནམ་ཡང་མ་མཐོང་ཟེར། ད་དེས་ན་རྒྱལ་བ་དེ་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་ཕྱག་ཆེན་སྨོན་ལམ་ནང་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས་གསུངས་པ་དེ་ད་འདི་ན་གསུངས་པ་རེད། འདི་འདྲས་ཅིག་ལ་གསུངས་པ་རེད། མེད་ན་མེད་པ་ཞེས་ཚོགས་གཅིག་བསྒོམས་མོད། མེད་པའི་ཁ་ཚོན་ནི་ནམ་ཡང་མ་ཆོད་ཟེར། ད་ཡང་ན་མེད་པ་རེད། མེད་པ་ཡིན་ན་མེད་པ་ཞེས་མེད་པ་ཁོ་རང་ཡིན་ན་རྩ་ནས་མེད་པ་ཅིག་ཡིན་ན་ཁོ་མེད་པ་རང་སྒོམ་རྒྱུ་རེད་དེ། ཡིན་ན་ཡང་དངོས་གནས་ཀྱི་མེད་པ་རེད་ཟེར་ནས་ནམ་ཡང་ཁ་ཚོན་ཆོད་ཀྱི་ཡོད་མ་རེད། ཐག་ཆོད་ཡ་ཡོད་མ་རེད། དངོས་གནས་སེམས་དེ་ད་སེམས་དེ་ཡོད་པ་མ་ཡིན་ན་མེད་པ་ཡིན་དགོས་ཀྱི་རེད། མེད་པ་ཡིན་དུས་སེམས་དེ་རྩ་ནས་མེད་པ་རེད་ཟེར་ན་ཐག་ད་མི་འདུག་བ་ཟེར་མཁན་ཅིག་རྩ་ནས་ཐག་ཆོད་ཀྱི་མ་རེད། སེམས་དེ་ཡོད་རེད། དེའི་ཕྱིར་ན་ཀརྨ་པ་རང་བྱུང་རྡོ་རྗེ་དེ་ནས་གསུངས་ན་ད་ལྟ། མེད་པ་མ་ཡིན། འཁོར་འདས་ཀུན་གྱི་གཞི། འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་ཀྱི་གཞི་ལ་འགྲོ་གི་ཡོད་རེད། ད་དེ་ལ་ཡ་ད་དེ་འདྲ་ཡིན་དུས་དེ་ལ་ཡོད་པ་ཡང་མ་ཡིན། ཡོད་པ་ཡང་ཡིན་པ། མེད་པ་ཡང་ཡིན་པ་ཅིག་རེད། གཉིས་ཀ་ཡིན་པ་ཅིག་རེད་སོང་ན། ཡོད་མེད་གཉིས་ཀ་ནི་ཡིན་པའི་ཡེ་ཤེས། སེམས་ཉིད་གཤིས་ལ་ནི་ནམ་ཡང་མི་གནས། དེ་ནི་ཡོད་པ་དང་མེད་པ་གཉིས་ཀ་ཡིན་པ་ཅིག་རེད་སོང་ན། དེ་འདྲའི་གི་མཚན་ཉིད་ཅན་གྱི་སེམས་ཀྱི་གཤིས་ལ་རྩ་བ་ནས་ཡོད་མ་རེད། ཡོད་པ་ཡང་ཡིན་པ་མེད་པ་ཡང་ཡིན་པ་ཅིག་རྩ་བ་ནས་ཡོད་མ་རེད། དེའི་ཕྱིར་ན་ད་ད་ལྟ་དེ་ལྟ་བུ་ཡོད་མ་རེད་ལ། ད་དེའི་ཕྱིར་ན་ཡོད་པ་ཡང་མ་ཡིན་པ་མེད་པ་ཡང་མ་ཡིན་པ་གཉིས་ཀ་མ་ཡིན་པ་ཅིག་རེད་སོང་ན། ཡོད་མེད་གཉིས་ཀ་ལས་བརྒལ་བའི་ཤེས་བྱ་ཕུང་གསུམ་བདེན་གྲུབ་ཀྱིས་ནམ་ཡང་མ་དམིགས་ཟེར། དེ་ནི་ཡོད་པ་དང་མེད་པ་གཉིས་ཀ་མ་ཡིན་ པའི་ད་རྡོག་རྡོག་ཅིག་དེ་ནི་ཕུང་གསུམ་པ་ཅིག་བདེན་གྲུབ་ཅིག་ནམ་ཡང་དེ་ནི་སུ་གང་ཡང་མཐོང་ཡ་ཡོད་མ་རེད། ནམ་ཡང་མ་དམིགས། དེའི་ཕྱིར་ན་ད་ད་ལྟ་ཀུན་མཁྱེན་རང་བྱུང་རྡོ་རྗེ་གིས་གསུངས་ན། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་གསུངས་པ་རེད་ལ། ད་དེའི་ཕྱིར་ན་ད་ད་ལྟ་དེ་རྩེ་གཅིག་གི་དོན་དག་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་ཟེར་གསུངས་པ་ཅིག་དང་། ད་དེ་དང་མཐུན་པ་རྫོགས་པ་ཆེན་པོའི་གི་དབང་དུ་བྱས་ན་ཀུན་མཁྱེན་འཇིགས་མེད་གླིང་པ་གིས་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་བརྗོད་བྱའི་ཡུལ་ལས་འདས། རྫོགས་ཆེན་གཞི་ཡི་གནས་ལུགས་རྟོགས་པར་ཤོག་ཟེར། ད་དེ་ཚིག་འདྲ་བོ་འདྲ་བོ་དོན་དག་གཅིག་པ་གཅིག་པ་ལ་གསུངས་པ་རེད་ལ། དེའི་ཕྱིར་ན་ཕུང་གསུམ་བདེན་གྲུབ་ཀྱིས་ནམ་ཡང་མི་དམིགས་པ། དེའི་ཕྱིར་ན་སེམས་ཀྱི་གནས་ལུགས་ལ་ཡག་པོ་ཅིག་བལྟས་ན་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་ཀ་མ་ཡིན་པའི་མཐའ་ལས་འདས་པ་ཅིག་ག་ལེ་ངོས་བཟུང་ནས་དེ་ནི་ཡག་པོ་ཅིག་རྟོགས་དགོས་ཀྱི་ཡོད་རེད། དེ་དང་པོ་ད་གིན་སྔོན་མ་ཚིག་དེ་ཚོ། ཡོད་མིན་ཡིན་མིན་གྱི་ངོ་བོ་གཞི་གྲུབ་ཟེར་མཁན་དེ་ཚོ་ནོར་ས་ཡོད་པ། ད་ད་ལྟ་ཡོད་ན་ཡོད་རྒྱུ་དེ་དེ་ལྟར་སྒོམ་མེད་ཟེར་མཁན་དེ་ཚོ་ད་ལྟ་ནོར་བ་དེ་བཅོས་པའི་གི་ཐབས་འདྲ་པོ་ཅིག་དང་། དེ་ནི་དེ་ནོར་བ་དེ་བཅོས་ནས་ད་དེའི་འོག་ཏུ་སྒོམ་པའི་གི་ཐབས་དེ་གསུངས་ཡིན་ས་རེད། ད་ད་ལྟ་དེ་ད་གོལ་ས་དང་འཁྲུལ་བ་དེ་ཚོ་གཅོད་པའི་གི་ཐབས་དེ་ཚོ་གསུངས་པ་རེད་ལ། ད་དངོས་གནས་གོལ་ས་དང་བྲལ་ནས་རྟོགས་པ་རྒྱུད་ལ་སྐྱེས་པའི་གི་ཚུལ་དེ། འདི་ཡིན་འདི་མིན་གྱི་ཡུལ་ནི་ཡུལ་མ་རྙེད་ནས། འདི་སྒོམ་དེ་སྒོམ་གྱི་འཛིན་སྟངས་ཤིག་མེད། ད་དུང་འཚོལ་འདོད་ཀྱི་ངལ་དུབ་ཟད་དེ་བག་ཡངས་བློ་བདེ་ཡི་ངང་དུ་གནས་སོ་ཟེར། ད་དེའི་སྐབས་སུ་ལ་འདི་ཡིན་ཟེར་ནས་ངོས་འཛིན་ཡ་ཡོད་མ་རེད་ལ། འདི་མ་ཡིན་ཟེར་ནས་ད་དེ་ཕར་གཡུག་ཡ་ཡང་ཡོད་མ་རེད། དེ་ནས་ཡུལ་མ་རྙེད་ནས་ད་དེ་ལྟ་བུའི་གི་ཡུལ་གྱི་རྩ་ནས་མ་རྙེད་ནས། ད་སེམས་ཀྱི་གནས་ལུགས་ལ་ལྟ་བའི་སྐབས་སུ་ལ་འདི་ཡོད་པ་རེད་ཟེར་ནས་ཡོད་པའི་དངོས་པོ་ཞིག་ཀྱང་མ་རྙེད། འདི་མེད་པ་རེད་ཟེར་ནས་མེད་པ་ལ་ཡང་ཐོགས་པ་ཅིག་མ་ཐུབ་པ་བྱས། ད་དེ་ལྟ་བུ་ཅིག་དེ་ཟེར་དུས་དེ་ལ་ད་འདི་སྒོམ་དགོས་ཀྱི་འདུག་དེ་སྒོམ་དགོས་ཀྱི་འདུག་ཞེས་པའི་འཛིན་སྟངས་ཤིག་ཡིན་ས་མ་རེད། ཞིག་འཛིན་སྟངས་ཕར་ཞིག་ནས་མེད་པ་རེད་ནས་ཡལ་འགྲོ་བ་འདྲ་པོ། ད་དུང་འཚོལ་འདོད་ཀྱི་ངལ་དུབ་ཟད་དེ་ད་དུང་ད་ཅིག་ལྟ་དགོས་ཀྱི་འདུག་ཤེས་དགོས་ཀྱི་འདུག་བསམ་པའི་དཀའ་ལས་རྒྱབ་མ་དགོས་པ། བག་ཡངས་བློ་བདེ་ཡི་ངང་དུ་གནས་སོ། དེ་ནི་སེམས་པ་གུ་ཡངས་པོ། ད་དེ་གི་སེམས་ཀྱི་གནས་ལུགས་ཀྱི་ངོ་བོ་དེ་སྐྱོང་ནས་དེ་ནི་བློ་བདེ་པོའི་ངང་དུ་གནས་ཐུབ་པ་ཅིག་ཡོང་གི་ཡོད་རེད། ད་དེ་ལྟ་བུ་བག་ཡངས་བློ་བདེ་ཡི་ངང་དུ་གནས། ད་དེ་ལ་འཛིན་པ་འདྲ་པོ་གང་ཡང་མེད་པ། ད་དེ་འདྲའི་གི་ངང་ལ་གནས་དུས་དེ་ལ་དེ་ནི་ཅི་ཡང་མི་ཤེས་པའི་རྨོངས་པ་འདྲ་པོ་ཅིག་ཡོང་གི་རེད་པས། ཅི་ཡང་མི་དྲན་པའི་རྟོག་མེད་འདྲ་པོ་ཅིག་ལ་འགྲོ་གི་རེད་པས་ཟེར་ན་དེ་མ་རེད། ག་འདྲས་འགྲོ་གི་རེད་ཟེར་ན། ད་སྣ་ཚོགས་འགྱུ་དྲན་གྱི་རྦ་རླབས་འགག་མེད། དེ་ནས་རྣམ་རྟོག་གི་འགྱུ་བ་ཕྲ་མོ་འདྲ་པོ་དེ་ནི་དེ་ཡང་འགག་པ་མེད་པ་ཡོད་རེད། ཡོད་ཞིག་ཡོད་མེད་དེ་ད་ད་ལྟ་གང་ག་ཧ་གོ་གི་རེད། གང་ག་ཤེས་གི་རེད། གང་ག་མི་ཤེས་པ་རྨོངས་པ་ལྐུགས་པ་འདྲ་པོ་ལ་ཆགས་འགྲོ་གི་རེད་པས་ཟེར་ན་ཆགས་གི་མ་རེད། དེ་ནི་གང་ག་མཁྱེན་གི་རེད། དེ་ནི་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོང་གི་རེད། བརྩེ་བ་དང་ལྡན་པའི་ནུས་པ་ཡོང་གི་རེད། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོང་གི་རེད། ཡོད་ཞིག་ཡོད་མེད་དེ་ད་ལྟའི་འདི་འདྲ་ཧྲོག་ཧྲོག་རྩུབ་རྩུབ་ཞིག་ཡིན་ཚོད་མི་སྣང་ཟེར། ཧྲོག་ཧྲོག་རྩུབ་རྩུབ་ཟེར་དུས་དཔེ་མཁྲེགས་པོ་འདྲ་པོ། དེ་ནི་ང་རང་ཚོ་ནང་བཞིན་ཞེ་སྡང་ཅིག་སྐྱེས་ན་ཞེ་སྡང་བཀག་མི་ཐུབ་པ། དེ་ནི་ཞེ་སྡང་གི་དབང་དུ་ཤོར་འགྲོ་གི་ཡོད་པ། རྣམ་རྟོག་མང་པོ་ཅིག་སྐྱེས་ན་རྣམ་རྟོག་མང་པོ་དེ་བཀག་མི་ཐུབ་པ། རྣམ་རྟོག་གི་དབང་དུ་ཤོར་འགྲོ་གི་ཡོད་པ་འདྲ་པོ་མ་ཡིན་པ། ཧྲོག་ཧྲོག་རྩུབ་རྩུབ་ཅིག་ཡིན་ཚོད་མི་སྣང་། འཁྱགས་རོམ་ཆུ་བོ་ལ་ཞུ་བ་ཇི་བཞིན་འཇམ་འཇམ་སྐྱིད་སྐྱིད་ཅིག་ཡིན་པར་སྣང་ངོ་། ད་དཔེར་ན་དང་པོ་འཁྱགས་རྡོག་རྡོག་དེ་དཔེ་རྣོན་པོ་རྨ་བཟོ་ཐུབ་མཁན་དེ་ནི་དཔེ་མཁྲེགས་པོ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་འཁྱགས་དེ་རིམ་པས་རིམ་པས་ཀྱིས་ཞུ་སོང་ན་ཆུ་ཆུ་ལ་འགྱུར། ཆུ་དེ་འཇམ་པོ་དེ་ནི་རྨ་བཟོ་གི་མ་རེད། གང་ག་འཇམ་པོ་རེད། ད་ལ་སྐྱིད་པོ་ཡོད་རེད་ལ། དཔེ་དེ་བཞིན་དུ་ད་དཔེར་ན་འཁྱགས་སྒམ་གཅིག་གི་ནང་ལ་ཁྲུས་རྒྱབ་དགོས་ན་ཁྲུས་རྒྱབ་ཐུབ་གི་མ་རེད་ལ། འཁྱགས་དེ་ཕར་ཞུ་སོང་ན་དེ་ནི་ཆུ་དེ་འཇམ་པོ་ལ་འགྲོ་གི་ཡོད་པ། དེ་བཞིན་དུ་དེ་ནི་རྣམ་རྟོག་རགས་པ་དེ་ཚོ་ལ་དབང་ཆེན་པོ་འདྲ་པོ་དང་སྟོབས་ཆེན་པོ་འདྲ་པོ་མ་ཡིན་པ། འཇམ་འཇམ་སྐྱིད་སྐྱིད་ཞིག་ཡིན་པར་སྣང་ངོ་། ད་དེ་གི་ཉམས་མྱོང་འདྲ་པོ་དེ་ད་དེ་འདྲས་ཅིག་ཡོང་གི་ཡོད་པ་རེད་གསུངས། དེ་ནས་ད་དེའི་རྗེས་སུ་ད་ད་དེ་ཡི་སྤྱིར་བཏང་གི་རྟོགས་པ་ཁྱད་པར་ཅན་རིག་སྟོང་ཟུང་འཇུག་གི་དགོངས་པ་འཁྲུལ་མེད་དུ་རྟོགས་པ། དང་པོ་འཁྲུལ་ས་བསྟན། དེ་ནས་དེའི་འཁྲུལ་པ་བསལ་བའི་གི་ཐབས་བསྟན། དེ་ནས་འཁྲུལ་མེད་དུ་རྟོགས་པའི་གི་དེ་ནས་ཉམས་མྱོང་བསྟན་པར་ད་དེ་འདྲས་མཛད་པ་རེད་ལ། དེ་ནས་ད་དེའི་རྗེས་སུ་ད་དེའི་གི་རྫོགས་པ་ཆེན་པོའི་གི་ལམ་དེ་དང་ཕྱག་རྒྱ་ཆེན་པོའི་གི་ལམ་དེ་དེ་ནས་གྲུབ་མཐའ་གཞན་དག་དང་ལྟ་བ་གཞན་དག་དང་མཐུན་པ་དང་མི་མཐུན་པའི་ཚུལ་བསྟན་པ་རེད་ལ། དེ་ནས་དེ་ཡང་ད་ལྟ་བསྟན་དུས་དེ་ལ་ད་ང་རང་ཚོ་རྟོགས་དགོས་ཡ་དེ་གང་དེ་རེད་ཟེར་ན། དེ་ནས་རྟོགས་དགོས་ཡ་ངོ་མ་དེ་ད་ལྟ་སེམས་ཀྱི་གནས་ལུགས་རིག་པའི་ངོ་བོ་དེ་རེད་ལ། དེ་ནས་དེ་ལ་སེམས་ཀྱི་གནས་ལུགས་རིག་པའི་ངོ་བོ་དེ་ནོར་བུ་འདྲ་པོ་ཅིག་རེད། ནོར་བུ་དེ། ད་དེ་ནོར་བུ་རྡོག་རྡོག་དེ་ལ་ད་ད་ལྟ་འདི་ནང་ལ་དཔེ་བཞག་གནང་དུས་དེ་ལ་ཁ་ཤས་ཀྱིས་ད་དེ་གང་རེད་ཟེར། དེ་ནོར་བུ་རེད་ཟེར། ནོར་བུ་ལ་ནོར་བུ་ཡིན་པ་མ་ཤེས་ནས། ཁ་ཤས་ཀྱིས་གང་རེད་ཟེར་ན་དེ་མ་རེད། ནོར་བུ་མ་རེད། ས་རྡོག་རྡོག་ཅིག་འདུག་ཟེར། ཡང་གཅིག་གིས་དེ་མ་རེད། དེ་ས་རྡོག་རྡོག་ཡང་མ་རེད། དེ་ལྕགས་རྡོག་རྡོག་ཅིག་ཡིན་པ་འདྲ་ཟེར་མཁན་འདྲ་པོ། གཅིག་གིས་ཟེར་ན་དེ་ནི་ད་དེ་ས་རྡོག་རྡོག་ཡང་མ་རེད། ལྕགས་རྡོག་རྡོག་ཡང་མ་རེད། མར་མེ་འདྲ་པོ་འོད་ཅན་ཅིག་འདུག་ཟེར་མཁན་འདྲ་པོ། ད་དེ་ཡང་མ་རེད། འཇའ་ཡི་དུམ་བུ་ཅིག་འདུག་ཟེར་མཁན་འདྲ་པོ། ད་དེ་འདྲའི་སོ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 འི་གི་དེ་ནི་ངོས་བཟུང་རེ་བྱས་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་ནོར་བུ་ལ་ནོར་བུ་ཡིན་པ་དེ་ཤེས་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། དེ་ནས་ད་དེ་ལ་ཡང་ད་བསྐྱར་དུ། དང་པོ་ནང་པ་སངས་རྒྱས་པའི་ལྟ་བ་དེ་རྒྱ་གར་ལ་དར་ཡོང་སྐབས་སུ་ལ་གྲུབ་མཐའ་རྣམ་པ་བཞི་བྱུང་བ་རེད་ལ། གྲུབ་མཐའ་རྣམ་པ་བཞི་པོ་དེ་ཡང་རྐྱེན་དང་བཅས་པ་རེད་པས་ཟེར་ན་རྐྱེན་དང་བཅས་པ་མ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་ཀྱི་འཁོར་ལོ་བསྐོར། ད་དེའི་སྐབས་སུ་ལ་དང་པོ་ད་དྲང་དོན་དྲང་བའི་དོན་ཟེར་དུས་ཡ། དང་པོ་མི་གང་ག་ཆོས་ལ་བཙུགས། ཆོས་ལ་བཙུགས་ནས་དེ་ནས་རིམ་གྱིས་རིམ་གྱིས་ཟབ་པ། དེ་ལས་ཟབ་པའི་གི་ཆོས་དེ་གནང་འོང་དུས་དེ་ལ་དང་པོ་བཀའ་འཁོར་ལོ་དང་པོ་དེ་བསྐོར་བ། ཆོས་ཀྱི་འཁོར་ལོ་དང་པོ་དེ་བསྐོར་བ་རེད་ལ། ཆོས་ཀྱི་འཁོར་ལོ་དང་པོ་དེ་བདེན་པ་བཞིའི་གནས་ལུགས་དེ་གསུངས་པ་རེད། བདེན་པ་བཞིའི་གནས་ལུགས་དེ་གསུང་དུས་དེ་ལ་དེ་ནས་ད་དེ་གི་ བདེན་པ་བཞིའི་གནས་ལུགས་དེ་གསུང་དུས་དེ་ལ་ཆོས་ཐམས་ཅད་སྟོང་ཉིད་ཀྱི་རྣམ་པ་འདྲ་བོ་བསྟན་པ་མ་ཡིན་པ། ད་གང་ཟག་གི་བདག་མེད་པ། ད་ང་རང་ཚོ་བདག་མེད་པ་དེ་བསྟན་པ་རེད། གང་ཟག་གི་བདག་མེད་པ་བསྟན་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་གི་ད་ང་རང་ཚོ་སྡུག་བསྔལ་དེ་སྤང་དགོས་ཀྱི་ཡོད་རེད་ལ། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་རེད། སྡུག་བསྔལ་ལས་ཐར་བར་བྱེད་པའི་གི་ཐབས་ལ་ད་ང་སྡུག་བསྔལ་གྱི་མིན་ཟེར་ན་སྤང་ཐུབ་ཀྱི་ཡོད་མ་རེད་ལ། ད་འོ་ན་ག་རེ་སྤང་དགོས་ཀྱི་ཡོད་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་གི་བདེན་པ་ཉོན་མོངས་པ་དེ་སྤང་དགོས་ཀྱི་ཡོད་རེད། ཉོན་མོངས་པ་དེ་ཡང་ཉོན་མོངས་པ་དེ་སྤང་དགོས་ཀྱི་ཡོད་རེད་དེ། ཉོན་མོངས་པ་དེ་ང་འདོད་ཆགས་སྐྱེ་གི་མིན། ང་ཞེ་སྡང་སྐྱེ་གི་མིན་ཟེར་ནས་བཀག་ཐུབ་ན། བཀག་ན་བཀག་ཐུབ་ཀྱི་རེད་པས་ཟེར་ན་བཀག་ཐུབ་ཀྱི་ཡོད་མ་རེད། དེ་ནི་ཉོན་མོངས་པ་དེ་ཚོ་སྤང་ཐུབ་ཀྱི་ཡོད་མ་རེད་ལ། ཡིན་ན་ཡང་ཉོན་མོངས་པ་སྤང་བའི་གི་ཐབས་ཅིག་ཡོད་རེད་པས་ཟེར་ན་ཐབས་ཅིག་ཡོད་རེད། ག་རེ་རེད་ཟེར་ན། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་རེད་དེ། བདག་འཛིན་དེ་ང་སྙམ་དུ་དང་ངའི་སྙམ་དུ་འཛིན་པ་དེ་ལ་དཔེ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས། དེ་ནི་འདོད་ཆགས་སྐྱེ། ཞེ་སྡང་སྐྱེ། ང་རྒྱལ་སྐྱེ། ཕྲག་དོག་སྐྱེ། ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནི་ད་དེ་ལ་བརྟེན་ནས་དེ་ནི་ང་སྙམ་དུ་འཛིན་པ་དང་ངའི་སྙམ་དུ་འཛིན་པ་དེ་ཡང་ད་ང་བསམ་གི་མིན། ངའི་སྙམ་དུ་བསམ་པ། ང་ཡི་སྙམ་དུ་བསམ་གི་མིན། བསམ་ནས་དེ་ནི་སྤང་ན་སྤང་ཐུབ་ཀྱི་རེད་པས་ཟེར་ན་སྤང་ཐུབ་ཀྱི་ཡོད་མ་རེད་དེ། དེ་སྤང་བའི་གི་གོ་སྐབས་ཅིག་ཡོད་རེད། དེ་སྤང་བའི་གི་གོ་སྐབས་ཡོད་པ་དེ་ག་འདྲ་རེད་ཟེར་ན། ང་སྙམ་དུ་བསམ་པ་དང་། ངའི་ལོངས་སྤྱོད། ངའི་ཟས་ནོར། ངའི་གཉེན་མཛའ་གྲོགས་བསམ་པའི་གི། ངའི་བསམ་པའི་གི་དམིགས་ཡུལ་དེ་ལ་རྡོག་རྡོག་ཁོ་རང་དངོས་གནས་ཚུགས་ཐུབ་པ་ཅིག་འདུག་ལྟ་བའི་སྐབས་སུ་ལ་ཡོད་མ་རེད། ཁོ་རང་འཁྲུལ་བ་རེད། ང་མེད་པ་ལ་ང་རུ་འཛིན། ང་ཡིར་མེད་པ་ལ་ང་ཡིར་འཛིན་གྱི་ཡོད་རེད་ལ། དེ་ནི་ང་མེད་པ་ལ་ང་མེད་པ་ལ་ངོ་སྤྲད། དེ་ནི་ང་ཡིར་འཛིན་པའི་གི་ཡུལ་མེད་པ་ལ་ང་ཡིར་འཛིན་པའི་གི་ཡུལ་མེད་པ་ལ་ངོ་སྤྲད་ན། དེ་ནས་ད་ད་ལྟ་དེ་ནས་ད་ང་སྙམ་དུ་འཛིན་པ་དང་ང་ཡིར་སྙམ་དུ་འཛིན་པ་དེ་རང་བཞིན་གྱིས་ཞི་གི་ཡོད་རེད། དེ་ཞི་ན་ཉོན་མོངས་པ་ཐམས་ཅད་རང་བཞིན་གྱིས་ཞི་གི་ཡོད་རེད། ཉོན་མོངས་པ་ཐམས་ཅད་རང་བཞིན་གྱིས་ཞི་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་གི་ཡོད་རེད། ཐར་པ་ཐོབ་གི་ཡོད་རེད་ལ། དེ་ནས་རྒྱུ་མཚན་དེ་ལ་བརྟེན་ནས་ང་སྙམ་པ་དང་ངའི་སྙམ་པ་དེ་འཛིན་པའི་གི་ཡུལ་མེད་པ་རྟོགས་པའི་གི་ཆེད་དུ་ལ། དེ་ནས་ཆོས་ཐམས་ཅད་ཕུང་པོ་ལྔ་ཟེར། ཕུང་པོ་ཙམ་དུ་བསྟན། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ་ཟེར་མང་པོ་ཡ་བསགས་བཞག་པ་འདྲ་པོ་ཅིག་མ་གཏོགས་དངོས་གནས་ཀྱི་རྡོག་རྡོག་འདྲ་པོ་ཅིག་ཡོད་མ་རེད་གསུངས་ནས། དེ་ནས་ཕུང་པོ་ལྔ་འདྲ་པོ་བསྟན་གནང་བ་རེད། དེ་ནས་ད་དེ་ཡང་ཕུང་པོ་ཞེས་བཏགས་དགོས་པའི་རྒྱུ་མཚན་དེ་བདག་ཏུ་འཛིན་པའི་གི་ཡུལ་དེ་ད་རང་གི་ལུས་ལ་རེད་ལ། རང་གི་ལུས་དེ་ད་ལ་ད་ལུས་དང་སེམས་གཉིས་ལ་བདག་ཏུ་འཛིན་གྱི་ཡོད་རེད་ལ། ལུས་ཀྱི་དབང་དུ་བྱས་ན་ལུས་དེ་དེ་ནས་ཕུང་པོ་ཟེར་དུས་རྡུལ་ཕྲན་དུ་མ་འདུས་པ། རྡུལ་ཕྲན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡར་སྤུངས་ཡོད་པའི་ཕུང་པོ་ཅིག་མ་གཏོགས། དེ་ནས་དངོས་གནས་ཀྱི་རྡོག་རྡོག་མཐའ་གཅིག་ཏུ་དུ་མ་ལ་དབྱེ་རྒྱུ་མེད་པའི་རྡོག་རྡོག་ཅིག་ཡོད་རེད་པས་ཟེར་ན་རྩ་ནས་ཡོད་མ་རེད། དེ་ནི་དེ་ཚོ་གང་ག་སོ་སོ་རྡུལ་ཕྲན་མང་པོ་འདུས་པའི་གོང་བུ་ཅིག་རེད་ལ། དེ་ནི་དེ་གཟུགས་ཀྱི་ཕུང་པོ་ཟེར་བཏགས་པ་རེད། དེ་ནི་ནང་སེམས་ཀྱི་ཕུང་པོ་གི་དབང་དུ་བྱས་ན་ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་དེ་ཚོ་དེ་ནི་རྣམ་ཤེས་ཀྱི་རིགས་མང་པོ་ཅིག་ཡར་འདུས་ནས་བྱུང་བའི་ཕུང་པོ་ཅིག་རེད་མ་གཏོགས། དེ་ནི་དེ་རྡོག་རྡོག་ཅིག་ལ་གྲུབ་པ་ང་སྙམ་དུ་འཛིན་པའི་རྡོག་རྡོག་ཅིག་རྩ་བ་ནས་ཡོད་མ་རེད་ལ། དེ་ལྟ་བུའི་ཕུང་པོ་ལྔ་ཡི་རང་བཞིན་དུ་བསྟན་ནས། དེ་ནས་ད་དེ་གཏན་ལ་ཕབ་ནས་བདག་མེད་ཀྱི་དོན་དེ་གཏན་ལ་ཕབ་པ་ཡིན་པའི་ཕྱིར་ན། དེ་ནི་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི། དེ་ནི་དངོས་པོ་ཐམས་ཅད་རྡུལ་ཕྲན་ལས་གྲུབ་པ་རེད། རྡུལ་ཕྲན་ལས་གྲུབ་པ་ལ་འཛིན་གྱི་ཡོད་རེད། སྟོང་ཉིད་ཡིན་པ་ལ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། དེ་ནི་རིགས་སེམས་ཀྱི་གནས་ལུགས་ཡིན་པ་ལ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། བྱེ་མདོ་རྣམ་རིག་དང་དབུ་མ་ཕལ་གྱིས་ཟེར། ད་བྱེ་བྲག་ཏུ་སྨྲ་བ། མདོ་སྡེ་པ། རྣམ་རིག་པ་དེ་སེམས་ཙམ་པ། དབུ་མ་པ་ཕལ་གྱིས། ད་དེ་གི་ངོ་བོ་བརྟག་དཔྱད་བྱེད་ས་དེ་ག་འདི་རེད་ཟེར་ན། རིགས་ཁམས་དྲི་མེད་ཀྱི་ནོར་བུའི་གཟུགས་ལ། ད་དང་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་འདྲ། རིག་པ་དྲི་མ་མེད་པ་ཟེར་ན་ཡང་འདྲ། སེམས་ཀྱི་གནས་ལུགས་ཟེར་ན་ཡང་འདྲ། དྲི་མ་མེད་པ་དེ་ནོར་བུ་རྡོག་རྡོག་འདྲ་པོ་ཅིག་ནོར་བུ་ཅིག་ཡོད་རེད་ལ། ད་དེ་ནོར་བུ་དེ་ལ་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་བརྟག་དཔྱད་བྱེད་པའི་སྐབས་སུ་ལ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་ད་ད་ལྟ་དེ་སྣ་དེ་གཉིས་ཟེར། ད་རྡུལ་ཕྲན་ཁས་ལེན་གྱི་རེད་ལ། ཆོས་ཐམས་ཅད་རྡུལ་ཕྲན་ལས་གྲུབ་པ་རེད་ཟེར་ཁས་ལེན་དུས་དེ་ལ། ཕྱི་ནང་བདེན་གྲུབ་ཀྱི་ས་ཡི་གོང་བུ། དེ་ནི་ནང་གི་རིག་པ་དེ་ངོས་མ་ཟིན་པ་བྱས། དངོས་པོ་ཐམས་ཅད་ཕྱི་ནང་ཚིག་དོན་དུ་དེ་ནི་རྡུལ་ཕྲན་ལས་གྲུབ་པའི་བདེན་གྲུབ་ཀྱི་ས་ཡི་གོང་བུ་འདྲ་པོ་ཅིག་ལ། ས་ཡི་གོང་བུ་རྡོག་རྡོག་འདྲ་པོ་ཅིག་ལ་ངོས་འཛིན་གྱི་ཡོད་རེད་དེ། དེའི་གི་དེ་ནི་རིགས་ཁམས་དྲི་མ་མེད་པ་དེ་ནོར་བུ་ལ་ནོར་བུ་ཡིན་པ་ལ་ཧ་གོ་ཡོད་མ་རེད། དེ་གཅིག་བྱས། ད་གཉིས་པ་དེ་ག་འདི་རེད་ཟེར་ན་རྣམ་རིག་པ་རེད་ལ། རྣམ་རིག་པ་ཟེར་ན་སེམས་ཙམ་པ་རེད། སེམས་ཙམ་པ་གིས་ད་དེའི་རྡུལ་ཕྲན་དེ་ཨེ་འདུག་ཡག་པོ་བརྟག་དཔྱད་བྱེད་པའི་སྐབས་སུ་ལ། རྡུལ་ཕྲན་དེ་གྲུབ་ཡོད་མ་རེད། རྡུལ་ཕྲན་དེ་གྲུབ་མེད་པ་དེ་ད་རྡུལ་ཕྲན་གཅིག་གིས་གཅིག་ལ་ཕྱོགས་ལ་ལྟ་དུས་དེ་ལ་ཁ་སང་ཞུས་པ་རེད། ད་ད་ལྟ་ཕི་ཟིག་སི་གིས་དེ་ནི་རྡུལ་ཕྲན་རང་བཞིན་གྱིས་མ་གྲུབ་པ་དེ་ཤེས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་ལ། དཔེ་དེ་བཞིན་དུ་རྡུལ་ཕྲན་དེ་རང་བཞིན་གྱིས་མ་གྲུབ་པ་དེ་སེམས་ཙམ་པ་གིས་མཁྱེན་གྱི་ཡོད་རེད། སེམས་ཙམ་པ་གིས་མཁྱེན་གྱི་ཡོད་རེད་དེ། དང་པོ་རྡུལ་ཕྲན་མེད་བཞིན་དུ་ལ་ནང་གི་ལུས་དང་ཕྱི་ཡི་དངོས་པོ་ཕྱི་ཡི་ཡུལ་ལ་སོགས་པ་ཤར་གྱི་འདུག་ལ། དེ་ཤར་བའི་གི་རྩ་བ་དེ་ཡོད་རེད། རྩ་བ་དེ་ག་འདི་རེད་ཟེར་ན་ནང་གི་སེམས་འཛིན་པ། དེ་ནི་རྣམ་པར་ཤེས་པ་ཚོགས་དྲུག་དེའི་ནང་ནས་ཀུན་གཞིའི་རྣམ་པར་ཤེས་པ་དེ་ཡོད་རེད། ད་དེ་ལ་བརྟེན་ནས་རིམ་པས་སྣང་བ་འདི་ཐམས་ཅད་འཁྲུལ་པའི་སྣང་བ་འདི་ཐམས་ཅད་ཤར་གྱི་ཡོད་རེད་གསུངས་བསམ་དུ་འཛིན་ནས་འཛིན་པ་བདེན་གྲུབ་ཀྱིས་བཟུང་གི་ཡོད་རེད་ལ། དེ་ནི་ནོར་བུ་རྡོག་རྡོག་དེ་ཧ་མ་གོ་བ་ཅིག་ལྕགས་རྡོག་རྡོག་ལ་ངོས་འཛིན་པ་འདྲ་པོ་ཅིག་རེད། དེའི་ཕྱིར་ན་འཛིན་པ་བདེན་བཟུང་གི་ལྕགས་གོང་ངར་མ། དེ་ནས་ད་དེ་བཞིན་དུ་ད་ད་ལྟ་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ། དེ་ནས་སེམས་ཙམ་པ་གཉིས་ཀྱིས་ད་དེ་གི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད། ད་དེ་བཞིན་དུ་དབུ་མ་པ་རེད། དབུ་མ་པ་ལ་ཡང་དབུ་མ་པ་དབུ་མ་རང་རྒྱུད་པ་ཟེར་མཁན་གྱི། དབུ་མ་ཐལ་འགྱུར་བ་ཟེར་མཁན་གྱི། དབུ་མ་རང་ཐལ་འགྱུར་བ་ལ་ཡང་དབུ་མ་རང་སྟོང་དུ་སྨྲ་བ་དང་དབུ་མ་གཞན་སྟོང་དུ་སྨྲ་བ་གཉིས་ཡོད། གཉིས་དེ་ད་སྤྱིར་བཏང་གི་དབུ་མ་པ་རྣམ་པ་གསུམ་འདྲ་པོ་ཅིག་འདི་ན་ལ་བཞག་གནང་བ་རེད་ལ། བཞག་གནང་དུས་དེ་ལ་དབུ་མ་རང་རྒྱུད་པས་ག་འདྲ་ཟེར་གྱི་ཡོད་རེད་ཟེར་ན། དེ་ནས་ད་ཕྱི་རོལ་དེ་ད་ཐ་སྙད་ཚད་མས་གྲུབ་པ་ཟེར། དེ་ནི་ཀུན་རྫོབ་ཀྱི་སྣང་བ་འདི་དོན་དམ་པ་ལ་སྟོང་པ་ཉིད་རེད། རེད་དེ་ཡིན་ན་ཡང་ཐ་སྙད་ཀུན་རྫོབ་ཀྱི་དབང་དུ་བྱས་ན་ཆ་ཚང་ཁོ་རང་ཡོད་རེད་ཟེར་ནས་ད་ལས་རྒྱུ་འབྲས་ལ་སྐུར་བ་མི་བཏབ་པའི་ཕྱིར་དུ་ལ་གསུང་གི་ཡོད་རེད་ལ། དེ་ནི་དེའི་གི་མཚན་ཉིད་ཚུགས་ཐུབ་ཀྱི་ད་སེམས་ཀྱི་གནས་ལུགས་དྲི་མ་མེད་པ་དེ་ལ་རིག་པ་དྲི་མ་མེད་པ་དེ་ལ་ཅིག་གཟིགས་ཡོང་དུས་དེ་ལ་དེ་ནི་མཚན་ཉིད་ཚུགས་ཐུབ་ཀྱི་ཐ་སྙད་ཚད་མས་གྲུབ་པ་ཅིག་གི་འོད་བཟང་པོ་ཡོད་པའི་མར་མེ་ཡག་པོ་ཅིག་འདུག་དགོངས་པ་འདྲ་པོ་ཅིག་བྱུང་ཡོད་རེད། ད་དེ་བཞིན་དུ་ད་ལྟ་དབུ་མ་ཐལ་འགྱུར་བ་ལྟ་བུ་ཅིག་གིས་ག་འདྲས་ཅིག་གནང་གི་ཡོད་རེད་ཟེར་ན། དབུ་མ་ཐལ་འགྱུར་བས་དེ་ནི་ད་ལྟ་སྟོང་ཉིད་བདེན་ཞེན་གྱི་ནམ་མཁའི་འོད་མདངས་ཟེར། མེད་དགག་སྟོང་རྐྱང་གི་འཇའ་ཡི་དུམ་བུ་ཟེར་དུས་དེ་ནི་དབུ་མ་ཐལ་འགྱུར་བས་ཆོས་ཐམས་ཅད་སྟོང་ཉིད་རེད་གསུང་བ་དེ་སྟོང་པ་ཉིད་རྟོགས་པའི་གི་ཆེད་དུ་ལ་རིགས་པའི་རྩལ་དུ་བཏོན་ནས་བསྒྲུབས་ནས་སྟོང་ཉིད་རེད་སྟོང་ཉིད་རེད་གསུངས་ནས་བསྒྲུབས་པ་མ་གཏོགས། དེ་ནི་ཡོད་པའི་གི་ཆ་དང་། གཉིས་ཀ་དང་གཉིས་ཀ་མ་ཡིན་པའི་མཐའ་དང་བྲལ་བའི་གི་ཚུལ་དེ་ཞེ་དྲག་བསྟན་ཡོད་མ་རེད་ལ། དེའི་ཕྱིར་ན་མེད་དགག་སྟོང་རྐྱང་གི་འཇའ་ཡི་དུམ་བུ་འཇའ་ཡི་དུམ་བུ་ཅིག་རེད། ད་རིགས་པའི་གནས་ལུགས་དེ་ལ་ག་འདྲས་འདུག་བལྟ་འཇའ་ཡི་དུམ་བུ་འདྲ་པོ་ཅིག་རེད། མེད་དགག་སྟོང་རྐྱང་རེད་དགོངས་པ་ཅིག་མ་གཏོགས་དངོས་གནས་ཆ་ཚང་ཅིག་གཟིགས་ཐུབ་ཡོད་མ་རེད། དེ་བཞིན་དུ་དབུ་མ་གཞན་སྟོང་པ་གི་ཡིན་ན་དབུ་མ་གཞན་སྟོང་པ་ལ་སྤྱིར་བཏང་གི་ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཀྱི་དབྱིངས་དེ་རང་བཞིན་གྱིས་སྟོང་པ་མ་ཡིན་པ། ཆོས་ཐམས་ཅད་ཀྱི་སྟོང་ཉིད་དེ་སྟོང་ཉིད་ཀྱི་ངོ་བོ་ཡིན་པ་ལ་ཡོད་པ་འདྲ་པོ་ཅིག་ལ་ངོས་འཛིན་གནང་བ་ཅིག་དང་། ཆོས་ཀྱི་དབྱིངས་གཞན་སྟོང་དུ་ཞལ་གྱིས་བཞེས་པ་ཅིག་དང་། དབྱིངས་ཀྱི་ངོ་བོ་དེ་ཡེ་ཤེས་གསལ་བའི་གི་ཆ་དེ་གཞན་སྟོང་ཡིན་པ་ལ་ཞལ་གྱིས་བཞེས་པ་གཉིས་ཡོད་རེད་ལ། དེའི་ནང་ནས་དང་པོ་ཆོས་ཀྱི་དབྱིངས་དེ་ལ་བདེན་ཞེན་དུ་འཛིན་པ་དེ་ལ་སྟོང་ཉིད་བདེན་ཞེན་གྱི་ནམ་མཁའི་འོད་མདངས་གསུངས་དུས་དེ་ལ་ད་དེ་སྟོང་པ་ཉིད་དེ་དངོས་གནས་བདེན་པར་ཞེན་པ་བདེན་ཞེན་གྱི་རྣམ་པ་ལ་གཟིགས་ནས། དེ་ནས་དཔེར་ན་ད་ལྟ་འཇའ་ཡི་དུམ་བུ་ཡང་མ་རེད་དེ། ཡིན་ན་ཡང་ནམ་མཁའ་གི་འོད་འདྲ་པོ་ཅིག་ད་ནམ་མཁའི་འོད་མདངས་འདྲ་པོ་ཅིག་ལ་གོ་གི་ཡོད་འདྲ། ད་ལྟ་ག་རེ་ཟེར་གི་རེད། Northern Light། Northern Light འདྲ་པོ་ཅིག་ལ་ངོས་བཟུང་། བདེན་གཉིས་མངོན་ཞེན་གྱི་ཤེལ་སྒོང་དྲི་མེད་ཟེར། དེ་ནི་ད་དེ་གི་དབྱིངས་ཡེ་ཤེས་གཞན་སྟོང་དུ་ཞལ་གྱིས་བཞེས་པ་ཚོ་ག་འདྲས་གསུང་གི་ཡོད་རེད་ཟེར་ན། བདེན་པ་གཉིས་ལ་མངོན་ཞེན་དེ་ད་ཡེ་ཤེས་དེ་ངོ་བོ་སྟོང་པ་མ་ཡིན་པ། ཡེ་ཤེས་དེ་བདེན་པར་གྲུབ་པ་ཅིག་ལ་ཤེལ་སྒོང་ཤེལ་རྡོག་རྡོག་དྲི་མ་མེད་པ་ཅིག་ཡིན་ད་ཁྲི་སི་ཊལ་འདྲ་པོ་ཅིག་ལ་ངོས་འཛིན་གྱི་ཡོད་རེད། དེའི་ཕྱིར་ན་ད་དེ་གྲུབ་མཐའ་དེ་ཚོའི་གི་ཐ་སྙད་སྣ་ཚོགས་ཤིག་འདོགས་པར་བྱེད་ཀྱང་རིགས་ཁམས་ནོར་བུ་དེ་སྟོར་ནས་འདུག་གོ། དེ་ནི་དངོས་གནས་སེམས་ཀྱི་གནས་ལུགས་དྲི་མ་མེད་པ་དེ་གཟིགས་ཐུབ་ཡོད་མ་རེད་གསུངས། དེ་ནས་ད་ད་ནང་སྔ་དྲོའི་གི་ཆ་ལ་ད་སྤྱིར་དུ་རྒྱ་གར་དུ་བྱོན་པའི་མཁས་པ་པཎྜི་ཏ་རྣམས་ཀྱིས་བརྩམས་པའི་ད་གྲུབ་མཐའ་མི་འདྲ་བ་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ། དབུ་མ་པ་ལ་རིགས་མི་འདྲ་བ་དེ་ཚོའི་གི་དགོངས་པ་དང་དེ་ཚོའི་གི་དགོངས་པ་ལ་བརྟེན་ནས་ད་ད་ལྟ་རྫོགས་པ་ཆེན་པོའི་གི་སེམས་ཀྱི་གནས་ལུགས་རིགས་ཁམས་ཀྱི་ནོར་བུ་དེ་ད་ཇི་ལྟ་བ་བཞིན་དུ་རྟོགས་མེད་པ། བསྟན་པ་དང་། ད་དེ་འདྲ་ད་ལྟ་འོག་ཏུ་དེ་ནས་ཡིན་ན་ཡང་ད་དེ་ལ་རིམ་གྱིས་བགྲོད་པའི་སྐབས་སུ་ལ་དེ་ནས་དགོངས་པ་མི་འགལ་བར་ཡོད་པ་དེ་ཞབས་ནས་འོག་ནས་བསྟན་གྱི་རེད་ལ། ད་དེ་རྒྱ་གར་གྱི་དབང་དུ་བྱས་པ་རེད་ལ། དེ་ནས་དེ་བཞིན་དུ་ད་བོད་དུ་དར་བའི་གི་དམ་པའི་ཆོས་ཀྱི་དབང་དུ་བྱས་ན་ད་སྤྱིར་དུ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་མཁན་འདྲ་པོ་ད་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ཡོངས་སུ་གྲགས་པ་ལ་ད་སྐབས་འདིར་ས་དགེ་བཀའ་འབྲུག་བཞི་བཞག་པ་རེད་ལ། དེ་ནས་དེ་ཚོ་ཡང་ད་དེ་གནད་འགག་ཡག་པོ་ཅིག་མ་མཁྱེན་ན་ནི་དེ་ཚེ་ཆོས་ཉིད་ཀྱི་གནས་ལུགས་དེ་ཡག་པོ་གཟིགས་ཐུབ་ཀྱི་ཡོད་མ་རེད་ལ། དེ་ནས་གོང་སྨོས་ཀྱི་མན་ངག་དེ་ཚོ་ལ་ཡག་པོ་ཅིག་བསྟེན་ན་ནི་དེ་ནས་དེའི་གནད་འགག་དེ་ཇི་ལྟ་བ་བཞིན་དུ་རྟོགས་ཀྱི་ཡོད་རེད་གསུངས་ནས་དགོངས་པ་མཐུན་པ་དང་དེ་ནས་དགོངས་པ་མི་མཐུན་པའི་ཆ་ཡང་དེ་ཚེ་ཡོད་པ། དེ་ནས་དེ་ཇི་ལྟ་བ་བཞིན་དུ་ཉམས་སུ་བླངས་ན་དགོངས་པ་མཐུན་པ་ཡོང་གི་ཡོད་པའི་གནས་ཚུལ་དེ་ཚོ་གསུངས་པ་ཡིན་ས་རེད། ད་དེ་ལྟར་དུ་བྱེད་དུས་ད་སྐབས་འདི་ན་ལ་ས་དགེ་བཀའ་འབྲུག་བཞི་བཞག་ཡོད་རེད་ལ། ད་དེ་རྣམས་ཀྱི་གདམས་ངག་དེ་གདམས་ངག་རྣམ་པ་གསུམ་བཞག་པ་རེད་ལ། དེ་ནས་གདམས་ངག་རྣམ་པ་གསུམ་པོ་དེ་གང་དེ་ཡིན་ན་ཡང་ཁོང་རྣམ་པའི་གི་གསུང་ཚུལ་དེ་ལ་དེ་ནས་ས་སྐྱ་པ་གི་གསལ་སྟོང་འཛིན་མེད་ཀྱི་གནས་ལུགས་ཡིན་ན་ཡང་འདྲ། དགེ་ལུགས་པ་གི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཡིན་ན་ཡང་འདྲ། བཀའ་བརྒྱུད་པ་བཀའ་འབྲུག་གཉིས་ཀྱི་དེ་ནས་མ་བཅོས་ལྷན་སྐྱེས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ན་ཡང་འདྲ། གང་ལྟར་ཡང་དེ་ནས་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཁས་བླངས་དང་བྲལ་བ་སོགས་ད་དེའི་ཁྱད་ཆོས་འདྲ་པོ་མང་པོ་གསུངས། སྣ་ཚོགས་ཐ་སྙད་ཀྱི་ཞལ་ཕོ་སྒྲོག་ཀྱང་སྲིད་པས་ཆོས་དེ་རྩ་ཆེན་པོ་དང་ཁྱད་པར་ཅན་མན་ངག་ཟབ་པོ་ཡིན་གསུངས་ནས་གང་ག་གིས་གསུང་གི་ཡོད་རེད། ད་དེ་བརྒྱུད་པ་དེ་ཚོའི་གི་རིམ་པ་བཞིན་དུ་ལ་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ་ཡིན་ན་ཡང་དེ་ལ་ཡག་པོ་ཅིག་རེག་གི་འདུག་ལྟ་དགོས་རེད། ག་འདྲས་ཅིག་ལྟ་དགོས་རེད་ཟེར་ན་ཁོང་རྣམ་པ་གི་ཆོས་ལུགས་གསུམ་བཞི་པོ་དེ་ག་འདྲས་ཡིན་ན་ཡང་དེ་ནི་གྲུབ་ཐོབ་གོང་མ་ཐམས་ཅད་ཀྱི་ལུང་། དེ་ནི་རང་རང་སོ་སོའི་གི་ཐོས་བསམ་གྱི་གཏན་ལ་ཕབ་པའི་གི་རིགས་པ། དེ་ནི་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཐམས་ཅད་ལས་བརྒྱུད་པའི་མན་ངག་དེ་ནི་རང་གི་སྒོམ་པའི་སྟོབས་ཀྱི་ཉམས་མྱོང་། དེ་རྣམ་པ་བཞི། ལུང་དང་གཅིག་རིགས་པ་དང་གཉིས། མན་ངག་དང་གསུམ། ཉམས་མྱོང་དང་བཞི། ཡག་པོ་ཅིག་བྱུང་བའི་སྟོབས་ཀྱིས་དེ་ནི་ད་ད་ལྟ་ཁོང་རྣམ་པའི་གི་སུས་བརྒྱུད་པ་འཛིན་མཁན་ཡིན་ན་ཡང་འདྲ་སྟེ། སེམས་ལས་འདས་པའི་ཡེ་ཤེས། ད་ང་རང་ཚོ་སེམས་ཟེར་དུས་དེ་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་འཁྲུལ་སྣང་གི་འཛིན་པ་ཆེན་པོ་དེ་ལ་གོ་གི་ཡོད་རེད་ལ། དེ་ལས་འདས་ནས་དེ་ནི་གསལ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་ཀྱིས་ཇི་ལྟ་བ་བཞིན་དུ་རྟོགས་པ་ཡིན་ན་ལེགས་ཏེ། དེ་ཡག་པོ་རེད། ད་དེ་རྟོགས་པའི་གི་ཐབས་ལ་ག་རེ་དགོས་ཀྱི་རེད་ཟེར་ན། ལུང་དང་རིགས་པ་དང་མན་ངག་དང་མྱོང་བ་དེ་རྣམ་པ་བཞི་གི་སྟོབས་ཀྱིས་ཐོབ་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེའི་གདམས་ངག་གི་བརྒྱུད་པ་འཛིན་མཁན་དེ་ཚོས་ཀྱི་ད་གདམས་ངག་དེ་གནང་ཡོང་དུས་དེ་ལ་མཛུབ་མོ་བཙུགས་ས་དེ་ཅི་ཞིག་ཡིན་འོང་། དེ་ནི་དངོས་གནས་ཀྱི་མཛུབ་བཙུགས་ས་དེ་ག་འདྲ་འདུག་ཡག་པོ་བལྟས་ནས་ང་རང་ཚོ་ཉམས་སུ་ལེན། ང་རང་ཚོ་གི་ཉམས་སུ་ལེན་པའི་སྐབས་སུ་ལ་ཡིན་ན་ཡང་ད་ང་རང་གི་དངོས་གནས་ད་ཁྱེད་ཁ་ནས་འདྲ་ཆགས་པོ་འདྲ་བོ་བཤད་པ་མ་ཡིན་པ། ང་རང་གི་དངོས་གནས་སེམས་ཀྱི་ཉམས་མྱོང་གི་སྟེང་ལ་ཡག་པོ་ཡོང་གི་འདུག་ཡག་པོ་ཅིག་མཛུབ་བཙུགས་ས་དེ་ག་འདྲ་འདུག་ཡག་པོ་བལྟས་ན་ཨོ་ངའི་སྒོམ་དེ་ཨོ་ཙི་འདུག་ག་བསམ་ནས་དེ་སྐྱོང་ཐུབ་ན་ཡག་པོ་རེད་ལ། ངའི་སྒོམ་དེ་ལ་ད་ཁྱེད་ཁ་ནས་བཤད་པ་རེད་མ་གཏོགས་དོན་ལ་གང་ཡང་མི་འདུག་བ་བསམ་ན་དེ་ནི་དེར་ད་དུང་བརྩོན་འགྲུས་ཀྱིས་དེ་ནས་ལུང་དང་ལུང་ལ་བརྟེན། རིགས་པ་ལ་བརྟེན། མན་ངག་ལ་བརྟེན། ཉམས་མྱོང་ལ་བརྟེན་དགོས་པ་ཅིག་རེད། ད་དེ་འདྲ་སོང་ཡིན་ཟེར།